བདག་དང་བདག་གི་བ་གཉིས་རང་བཞིན་གྱིས་གྲུབ་པ་བཀག་ཚུལ་ཟེར་ས་དེ་ལས་སོང་། ད་ས་བཅད་དེ་ལ་ནང་ཚན་མ། བདག་རང་བཞིན་གྱིས་གྲུབ་པ་བཀག་སྟངས་གཅིག་དང་བདག་གི་བ་རང་བཞིན་གྱིས་གྲུབ་པ་བཀག་པ་ཟེར་ནས། ད་རྩ་བའི་ས་བཅད་གཉིས་ཕྱེ་འདུག་ད་བདག་རང་བཞིན་གྱིས་གྲུབ་པ་བཀག་པ་དེ་ལ། ད་འདི་འདྲའི་རེ་བ་ཞིག་དང་། སྤྱིར་བཏང་ཡ་རྗེ་བླ་མ་རྗེ་བཙུན་ཙོང་ཁ་པའི་གི་རིང་ལུགས་ཟེར་ན་འདྲ། དེ་ནས་ག་རེ་ཡོད་རེད་ཟེར་ན། ད་ཤེས་འབྱེད་ཆེན་པོའི་ཚིག་དེ་ལ་བརྟེན་ནས་བཏགས་པའི་དངོས་ལ་མ་རེག་པ། དེ་ཡི་དངོས་མེད་འཛིན་པ་ཡིས། དེ་ནང་བཞིན་གྱི་ཅིག་གང་བཀག་པ་ཞེས་པའི་དགག་བྱ་དེ། ཨ་ནི་ཡག་པོ་ཞིག་ངོས་འཛིན་བཟོ་ཐུབ་ཀྱི་མེད་ན། ཨ་ནི་དགག་བྱ་དེ་བཀག་ཤེས་ཀྱི་མ་རེད། རེད་བ། ཨ་ནི་དགག་བྱ་དེ་བཀག་དགོས་བཞིན་དུ་མ་བཀག་ནས། ཨ་ནི་བཀག་མི་དགོས་བཞིན་དུ་ཅིག་བཀག་ཡིན། ཨ་ནི་རྟག་མཐའ་དང་ཆད་མཐའ་ལ་ཨ་ནི་ག་རེ་ཟག་པའི་ཉེན་ཁ་ཡོད་རེད། དེ་འདྲ་ཡིན་ཙང་གང་དགག་བྱ་དེ་བཀག་པ་ལ། བཀག་ཡ་དགག་བྱ་དེ་ངོས་འཛིན་གནང་དགོས་རེད། དེ་བཀག་ཡ་དགག་བྱ་དེ་ངོས་འཛིན་གནང་བ་ལ། ཨ་ནི་གང་ཨ་ནི་བཀག་པ་ཞེས་པའི་དགག་བྱ་དེ་ལ་དེ་ནི། འདི་བཀག་ན་འགྲིག་གི་མ་རེད། དེ་བཀག་ན་འགྲིག་གི་མ་རེད། འདི་བཀག་ན་འགྲིག་གི་མ་རེད་ཟེར་ནས། དགག་བྱའི་གི་དེ་ནི་ག་རེ་ཡོད། བསམ་ཚུལ་དེ་ཅིག་རིམ་པ་བཞིན་དུ་ཤེས་དགོས་རེད་བ། དེ་ཡིན་ཙང་རང་གི་དགག་བྱ་ལེགས་པར་བཀག་པ་ལ་སྔོན་དུ་དགག་བྱའི་གནས་ཚུལ་མ་ཡིན་པ་དེ་ཅིག་ངོ་ལེགས་པར་འཕྲོད་དགོས་ཡོད་ཙང་། ཨ་ནི་གཞན་སྡེ་བརྟག་པ་དང་རང་སྡེ་བརྟག་ཡ་དེ་ཅིག་ངོས་འཛིན་བཟོ་ནས་མ་བཀག་བསྡད་ཡོད་རེད་བ། དེ་རྗེ་རིན་པོ་ཆེ་གི་གཞུང་འདི་དག་ལ་ལྟོས་བསྡད་ཡོད་རེད། ལྟ་བ་གྲུབ་པའི་གཞུང་འདི་དག་དེ་འདྲ་ཡིན་ཙང་ད་བདག་རང་བཞིན་གྱིས་གྲུབ་པ་འགོག་པ་ལ་སྔོན་དུ་གང་བཀག་པ་ཞེས་པའི་བདག་དེ་ནི་ངོས་འཛིན་འཁྲུལ་བསྡད་མཁན། ད་གཞན་སྡེ་བརྟགས་པའི་ཕུང་པོ་ལས་ངོ་བོ་ཐ་དད་པའི་བདག་བཀག་ཟེར་ཅིག་གཞན་སྡེ་མུ་སྟེགས་པ་རྣམས་ཀྱིས། འོ་ཡ། ད་ལས་བསགས་པ་པོ་དང་རྣམ་སྨིན་མྱོང་བ་པོའི་བདག་ཟེར་དེ་ཞིག་དེ། ད་ལྟའི་ཕུང་པོ་འདི་ལས་ནི་ངོ་བོ་ཐ་དད་པ་ལོགས་སུ་ཡོད་པ་ཞིག་བཤད་དགོས་འདུག་གསུངས་ཡོད། རྒྱུ་མཚན་ཅི་རེད་ཟེར་ན། ད་ཁ་སང་ང་གཉིས་བཤད་དེ་ནང་བཞིན་ཚེ་འདི་ཡི་ཕུང་པོ་འདི། ཚེ་འདི་ཡི་ཕ་མའི་སྐུ་དྲིན་ལ་གསར་དུ་བསྐྲུན། ཚེ་འདི་ཡི་རྣམ་ཤེས་དང་ཁ་བྲལ་གི་རེད་ལ། ཕུང་པོ་ཚེ་འདི་ལུས་བསྡད་ཡོད། རེད་བ། ད་ཕུང་པོ་དང་ངོ་བོ་ཐ་དད་ཅིག་མ་བཞག་ན། ངོ་བོ་གཅིག་ཏུ་བཞག་ན་དེར་ཕུང་པོ་ཚེ་འདི་ཇི་ལྟར་གཤིན་རྗེ་གཤེད་པ་ནང་བཞིན་དེ་ལ་བརྟེན་པའི་བདག་ཀྱང་ཡང་གཤིན་རྗེ་གཤེད་ཀྱི་ཡིན་ཙང་། ཨ་ནི་ལས་བསགས་པ་པོའི་བདག་དང་རྣམ་སྨིན་མྱོང་བ་པོའི་བདག་དེ་སྐྱེ་བ་སྔ་ཕྱི་ནི་འགྲོ་གི་མི་འདུག་བསམ་ནས། གཞན་སྡེ་རྣམས་ཀྱིས་ཕུང་པོ་ལས་ངོ་བོ་ཐ་དད་པའི་གི་ཨ་ནི་བདག་དེ་འདྲ་ཞིག་དགོས་ཀྱི་འདུག་བསམ་པ་རེད། བསམ་ནས་ཕུང་པོ་ལས་ངོ་བོ་ཐ་དད་པའི་བདག་དེ་བཤད་ཀྱི་ཡོད་རེད་བ། འོ་དེའི་ཚེ་འདས་ཚུལ་དེ་བཀག་ག་ཅིག་ད་རང་སྡེ་རྣམས་ཀྱིས། རང་སྡེ་བྱེ་བྲག་སྨྲ་བ་ནས་དབུ་མ། ད་རང་རྒྱུད་པ་ལ་ཐུག་གི་བར་རང་སྡེ་འོག་མ་ཐམས་ཅད་ཀྱི་དེ་ནི། མགྲིན་དབྱངས་གཅིག་ཏུ། ཕུང་པོ་ལས་ངོ་བོ་ཐ་དད་པའི་གི་བདག་མུ་སྟེགས་པའི་གི་ཇི་ལྟར་བཀའ་བཏང་ཡ་དེ་འགྲིག་གི་མི་འདུག་བསམ་བསམ་ཚུལ་གཅིག་ཅིག་བཤད་གི། བྱས་ཙང་ང་ཕུང་པོ་ལས་ངོ་བོ་ཐ་དད་པ་བཞག་རྒྱུ་མི་འདུག་གང་ཡིན་ཟེར་ན། མིག་གིས་མཐོང་བ་ན་ངས་མཐོང་། མིག་ན་བ་ན་ང་ན། ཨ་ནི་ཕུང་པོ་དེ་ཆུང་བ་དང་དར་མ་དང་རྒས་པའི་གནས་སྐབས་སུ་ཨ་ནི་ང་ཆུང་ཆུང་ང་དར་མ་ང་རྒས་ཟེར་ནས་ཕུང་པོ་འཕེལ་འགྲིབ་ལ་བརྟེན་ནས་རིམ་པ་བཞིན་དུ་དར་གི་བཞག་གི་ཡིན་ཙང་ཕུང་པོ་ལས་ལོགས་སུ་ཕུང་པོ་ལས་ངོ་བོ་ཐ་དད་ངེས་ཤིག་བདག་བཞག་རྒྱུ་མི་འདུག་དེ་འདྲ་བསམ་གི་ཡིན་རེད། ལར་ནས་འདི་ཀ་བ་འདི་བུམ་པ་ཟེར་ལོགས་ལོགས་མཛུབ་གུ་བཙུགས་ཡ་འདུག་རྟ་ཟོག་ཟེར་ནས་མཛུབ་གུ་ལོགས་བཙུགས་ཡ་འདུག་རེད་བ། སོ་སོའི་ཕུང་པོ་ལས་ལོགས་སུ་སོ་སོ་མཛུབ་གུ་བཙུགས་ཤིག་རོགས་མི་འདུག་དེ་ཅིག་བཙུགས་དུས་ཅི་འདྲ་བཙུགས་གི་རེད། རེད་བ། དེ་འདྲའི་གི་བསམ་བློ་བཏང་ནས། རང་སྡེ་གི་ཕུང་པོ་ལས་ངོ་བོ་ཐ་དད་པའི་གི་བདག་ཟེར་གྱི་ཅིག་ཏུ་ད་བཞག་ཐུབ་ཀྱི་ཡོད་མ་རེད། མི་འདུག་བསམ་ནས་ཕུང་པོ་ལས་ངོ་བོ་ཐ་དད་བདག་དེ་བཀག་ནས། ད་ཕུང་པོའི་གི་ངོ་བོ་གཅིག་པ་བཞག་དགོས་བསམ་ནས་ངོ་བོ་གཅིག་པ་བཞག་ཡིན་ཙང་ད་ཕུང་པོའི་ནང་ལོགས་ལས་ཨ་ནི་བདག་གཞན་མཛུབ་བཙུགས་ཁོ་ཚོ་བཙུགས་ཀྱི་རག་གི་རེད་བ། ག་ཟེར་ན་གང་བསྟན་གང་བཏགས་ས་གི་གདགས་གཞི་ཁོ་རང་ངོས་ནས་ཡོད་གི་རེད་བ། གང་བཏགས་ས་གདགས་གཞི་ཁོ་རང་ངོས་ནས་ཡོད་ཙང་ད་ཁོ་ཚོ་ཕུང་པོ་ལྔ་པོའི་གི་ནང་ལོགས་ལས་ཨ་ནི་བདག་གཞན་མཛུབ་བཙུགས་བྱས་ད། རང་སྡེ་ལ་ལས་གི་ཨ་ནི་ཕུང་པོའི་གི་ཚོགས་པ་དེ་ད་རེད་བཞག་སོང་། རེད་བ། ད་འགའ་ཞིག་གི་ཕུང་པོ་ལྔ་གི་ནང་ལོགས་ལས་ད་གལ་ཆེ་ཤོས་དེ་གཙོ་བོའི་རྣམ་ཤེས་ཡིན་ཙང་ཨ་ནི་གཙོ་བོའི་རྣམ་ཤེས་དེ་ད་རེད་གི་སོང་། དཔེར་ན། དབུ་མ་རང་རྒྱུད་པས་མཚན་གཞི་ཡུལ་གྱི་རྣམ་ཤེས་ཟེར་སྐད་ཆ་བཤད་གི་འདུག་དེ་དབུ་མ་རང་རྒྱུད་པས་མཚན་གཞི་ཡུལ་གྱི་རྣམ་ཤེས་ཟེར་སྐད་ཆ་བཤད་གི་ཡོད་ཙང་ད་ང་ཚོ་ད་ལྟ་མཐོང་མཐོང་དུ་གྲུབ་བསྡད་ཡོད་གི་ད་གཟུགས་ཀྱི་ཕུང་པོ་དེ་གང་ཟག་ཡིན་ཟེར་ན། དེ་རེད་མེད་པ་དེ་བལྟས་ཚེ་ངེས་ས་དེ་བ་ན་ཆོག་གི་ཡོད་ཙང་གཟུགས་པོའི་གང་ཟག་ཡིན་ཟེར་ལབ་ཐུབ་ཀྱི་མ་རེད་བ། ད་དེའི་ནང་ལོགས་ལ་ནི་ཚོར་བ་འདུ་ཤེས་འདུ་བྱེད་རྣམ་ཤེས་ཟེར་ནས་ཕུང་པོ་གཞན་བཞི་དེ་ཤེས་པའི་ཆར་གཏོགས་ཏེ། དེའི་ནང་ནས་ཚོར་བ་དང་འདུ་ཤེས་དང་སེམས་པ་གསུམ་དེ་ རྩོལ་བའི་སེམས་ཀྱི་འཁོར་གཏོགས་ཏེ། ཁོ་ཚོ་རྩོལ་བའི་སེམས་ཀྱི་འཁོར། རེད་བ། ཁོ་ཚོ་གང་ག་གང་ལ་བརྟེན་ས་གི་གཙོ་བོ་དེ། རྣམ་ཤེས་དེ་ཆགས་བསྡད་ཡོད་ཙང་། ད་རྩོལ་བའི་རྣམ་ཤེས་དེ་གོ་ས་བཞག་དགོས་ཟེར་བསམ་ཚུལ་དཔེ་མང་པོ་བཤད་རེད་བ། དེ་ཡིན་ཙང་དབུ་མ་རང་རྒྱུད་པ་དེ་གི་རྩ་བའི་རྣམ་ཤེས་དེ། དེ་ནི་མཚན་གཞི་ཡིད་ཀྱི་རྣམ་ཤེས་དེ་ནི་ཁོ་གོ་ས་རེད་ཟེར་ནས་ད་གསུངས་རེད་བ། ད་སེམས་ཙམ་པས་གི་དེ་ལ་མིང་གཞན་ཀུན་གཞི་རྣམ་ཤེས་ཟེར་བཏགས་རེད་བ། ཀུན་གཞི་རྣམ་ཤེས་གོ་ས་རེད་ཟེར་བཏགས་ཡོད། ད་བྱེ་བྲག་སྨྲ་བ་གི་ཁ་ཅིག་གི་ཨ་ནི་ཕུང་པོའི་ཚོགས་པ་གང་ཟག་ཡིན་ཟེར། རེད་བ། ཨ་ནི་མདོ་སྡེ་པའི་གི་ཕྱོགས་གཅིག་མདོ་སྡེ་པ་ལ་རིགས་གཉིས་སུ་ཕྱེ་ནས། ལུང་གི་རྗེས་འགྲོ་གི་མདོ་སྡེ་པ་དང་རིགས་པའི་རྗེས་འགྲོ་མདོ་སྡེ་པ་ན་ཟེར་ད་ནོར་གྱི་ཁག་གཉིས་སུ་ཕྱེ་གི་འདུག་བ། ད་དེ་ལྟ་བུའི་གི་རིགས་པའི་རྗེས་འགྲོ་མདོ་སྡེ་པ་ཟེར་དེ་ཡང་ཁོང་གིས་ཨ་ནི་རྩ་བའི་རྣམ་ཤེས་དེ་གོ་ས་བཤད་ཡོད། ད་ལུང་གི་རྗེས་འགྲོ་ཟེར་དེ་ཡང་དེ། ཕུང་པོའི་གི་ལྔ་ཚོགས་ཙམ་དེ་ག་ས་བཤད་ཡོད། མདོར་ན་རང་སྡེ་བྱེ་བྲག་སྨྲ་བ་ནས་རང་རྒྱུད་པ་ལ་ཐུག་གི་བར་རང་སྡེ་དབུ་མ་ཚང་མས་གི་ཕུང་པོ་ལས་ངོ་བོ་ཐ་དད་པའི་བདག་ཟེར་གྱི་དེ་བཞག་ན་འགྲིག་གི་མེད་པ་ལ་དེ་བཞག་ན་གནོད་པ་མཐོང་ནས། ཨ་ནི་ཕུང་པོ་དང་ངོ་བོ་གཅིག་པའི་བདག་བཞག་ཕུང་པོ་དང་ངོ་བོ་གཅིག་པའི་བདག་བཞག་ཡིན་དུས་ལ་ཨ་ནི་ཕུང་པོའི་ནང་ལོགས་ལས་བདག་ཟེར་དེ་བཞིན་མཛུབ་གུ་བཙུགས་ས་ཞིག་ཁོ་ཚོ་ལ་རག་གི་ག་རེ་ཟེར་ན་བདག་གཞི་རང་ངོས་ནས་ཡོད་རེད་བ། རང་གི་ངོས་ནས་གྲུབ་བསྡད་ཡོད་ཙང་འདི་ཟེར་ནས་མཛུབ་གུ་བཙུགས་ས་རག་གི་ཡོད་ཙང་ཨ་ནི་དེ་འདྲའི་མཛུབ་གུ་བཙུགས་ཏེ། འོ་དེའི་བསམ་ཚུལ་དེ་ཕར་བཀག་པ་དེ་ལ་རང་སྡེས་བཏགས་པའི་ཕུང་པོ་ཉིད་བདག་ཏུ་འདོད་པ་དགག་ཟེར། ད་དེ་གཉིས་ཀྱི་ལྷག་མའི་ཕྱོགས་རྟེན་དང་བརྟེན་པ་སོགས་གསུམ་དགག་ཟེར་རེད་ལ། ད་གཞན་སྡེས་བཏགས་པའི་བདག་དེ་ཕུང་པོ་དང་ངོ་བོ་ཐ་དད་དེ་རེད། རང་སྡེས་བཏགས་པའི་ཕུང་པོ་ཉིད་བདག་ཟེར་གྱི་དེ་བདག་དང་ཕུང་པོ་གཅིག་ཡིན་པ་དེ་རེད། ད་རྣམ་བདུན་གྱི་རིགས་པའི་ནང་ལོགས་ལས་རིགས་པ་དང་པོ་གཉིས་དེ་འགྲོ་ཚར་རེད། ད་དེ་གཉིས་ཀྱི་ལྷག་མའི་ཕྱོགས་ཟེར་རེད་ལ། རྣམ་བདུན་གྱི་རིགས་པའི་གི་ད་བདུན་གྱི་ནང་ལས་གཅིག་དང་ཐ་དད་འགྲོ་ཚར་ཡོད་ཙང་ད་དེ་གཉིས་ཀྱི་ལྷག་མ་ག་ཚོད་ཡོད་ད་ལྔ་ཡོད་རེད་བ། དེ་གཉིས་ཀྱི་ལྷག་མའི་ཕྱོགས་དེ་ལས་ད་ཕན་ཚུན་རྟེན་དང་བརྟེན་པ་གཅིག་ད་སོ་གི་ནང་ལ་ལྡན་པ་ཚོགས་པ་ཚོགས་པའི་དབྱིབས་ཙམ་ཟེར་ནས་སོ་གི་ནང་གསུམ་ག་རེད། བྱས་ཙང་ང་དེ་ནས་ད་ལྷག་མའི་གི་ཕྱོགས་ལྔ་དེ་ནི་དགག་གི་ད་འདི་ངས་ས་བཅད་འདི་གོ་མེད་འགྲོ་སོང་། དེ་གཉིས་ཀྱི་ལྷག་མའི་ཕྱོགས་རྟེན་དང་བརྟེན་པ་སོགས་གསུམ་ཟེར་འདུག་བ། དེ་རེད། གཅིག་བྱས་ན་དེ་གོ་གི་མེད་འགྲོ་སོང་། དེ་གཉིས་ཀྱི་ལྷག་མའི་ཕྱོགས་ལ་ག་ཚོད་རྣམ་བདུན་གྱི་རིགས་པའི་ནང་ལ་ག་ཚོད་ཡོད་ཟེར་ན། ལྔ་ཡོད། ད་རྟེན་དང་བརྟེན་པ་གཉིས་དེ་དངོས་སུ་དམིགས་ནས་སོགས་སྒྲས་བསྡུས་པ་གསུམ། རེད་བ། ལྡན་པ། ཚོགས་པ་ཚོགས་པའི་དབྱིབས་ཙམ་ཟེར་སོགས་ཀྱི་སྒྲས་བསྡུས་པ་གསུམ་མདོར་ན་ག་ཚོད་ལྔ་འདུག་བ། དེ་ཕར་དགག་པ་དེ་ལ་དེ་གཉིས་ཀྱི་ལྷག་མའི་ཕྱོགས་རྟེན་དང་བརྟེན་པ་སོགས་གསུམ་དགག་ཟེར་རེད་ལ། ཨ་ནི། དེ་འདྲའི་མེད་འགྲོ་བསམ་གི་འདུག་ཡང་ན། སོགས་སྒྲའི་ནང་ལ་བསྡུས་པ་དེ་ལྡན་པ་དེ། དེ་གཉིས་ཀྱི་ལྷག་མའི་ཕྱོགས་རྟེན་དང་བརྟེན་པ་ཨ་ནི་སོགས་ཀྱི་སྒྲས་བསྡུས་པ་ལྡན་པ་དེ་བཞག་ནས་དེ་གསུམ་ཨ་ནི་ག་རེ་བཀག་པ། ད་དེ་གང་ཅི་ན་གཉིས་འདུག་ཨ། སོགས་སྒྲས་བསྡུས་པ་ལྡན་པ་གཅིག་པོ་བཞག་ནས་ཨ་ནི་ད་རྟེན་དང་བརྟེན་པ་གཉིས་དེ་དེ་ལ་ལྡན་པ་གསུམ་དེ་ཨ་ནི་གསུམ་རེད་འགྲོ་གི་རེད་བ། དེ་གསུམ་བཀག་པ་ཟེར་གོ་སྟངས་གཅིག་ཡང་གོ་ལུགས་གཅིག་ལ། རྣམ་བདུན་གྱི་རིགས་པའི་ནང་ནས། ད། གོང་དུ་གཉིས་གཅིག་དང་ཐ་དད་གཉིས་འགྲོ་ས་རེད། ད་དེ་གཉིས་ཀྱི་ལྷག་མ་རྟེན་དང་བརྟེན་པ་དངོས་སུ་དམིགས་ནས་སོགས་སྒྲས་བསྡུས་པ་གསུམ་ལྡན་པ་དང་ཕན་ཚུན་ཚོགས་པ་དང་ཚོགས་པའི་དབྱིབས་ཙམ་དེ་སོགས་སྒྲས་བསྡུས་གསུམ་དེ་དག་ཕར་དགག་པ་ཟེར་གོ་སྟངས་གཉིས་འདུག་ད་ཤེས་རྟོགས་ཁོ་རང་ཁ་ཐུག་ལ་ས་བཅད་འདི་ཁ་ཐུག་གསལ་པོ་བསྟན་ཡོང་གི་རེད་བ་ད། ང་ཡ་ད་དེ་ཉིད་དུ་གཞན་དུ་བརྗོད་དུ་མེད་པའི་གང་ཟག་རྫས་ཡོད་བཀག་ཟེར་ཏེ་ད། རང་སྡེ་གནས་མ་བུ་ཡང་རྟག་མི་རྟག་གང་དུ་ཡང་བརྗོད་དུ་མེད་པའི་རང་རྐྱ་ཐུབ་པའི་རྫས་ཡོད་ཟེར་ཞིག་རྟགས་དེ། ཁོ་རང་སྡེ་འོག་མ་ཀུན་ལས་མི་ཐུབ་པའི་གི། ད། ཁོང་དེ་ཕྱི་རོལ་མུ་སྟེགས་པའི་གི་ཇི་ལྟར་ཀུན་བརྟགས་པའི་བདག་དེ་ལ་ཡང་མ་ཡིན་གྱི། རང་སྡེ་བྱེ་བྲག་སྨྲ་བ་ནས་རང་རྒྱུད་པ་ལ་ཐུག་གི་བར། རང་སྡེ་གཞན་ཀུན་གྱི་འདོད་སྟངས་དེ་ཡང་མ་ཡིན་གྱི། ད་ཁོའི་འདོད་ཚུལ་ཕུན་སུམ་པ་ཞིག་བཤད་ཡོད་རེད་བ། རྟག་མི་རྟག་གང་དུ་ཡང་བརྗོད་དུ་མེད་པའི་རང་རྐྱ་ཐུབ་པའི་རྟགས་ཟེར་ཏེ། འདོད་ཚུལ་ཕུན་སུམ་པ་དམིགས་བསལ་བ་ཞིག་བཤད་ཀྱི་ཡོད་ཙང་ཁོ་ཡང་ཟུར་དུ་བཀག་ནས་བཀག་ཡོད། ཁོའི་འདོད་ཚུལ་དེ་བཀག་པ་ཞིག་ད་ཐལ་འགྱུར་བ་རང་གིས་གི་དེ་ནི་རང་གི་ལུགས་དེ། བདག་བརྟེན་ནས་བཏགས་པ་ཙམ་དུ་བཞག་པ་དཔེ་དང་བཅས་པ་བཤད་པ་ཟེར་དེ་ནི་དཔལ་ལྡན་ཟླ་བ་རང་གི་ལུགས་མཆོག་དྲི་མ་མེད་པ་དེ་གཏན་ལ་ཕབ་ཡོད། ཁོང་ཚོ་གི་འགྲིག་མེད་པའི་གནས་སྟངས་དེ་ཅིག་ཕར་བཀག་ནས། དེ་ལྟར་བཞག་པ་ལ། དེ་ནི་བདག་ཕུང་པོ་ལ་བརྟེན་ནས་བཏགས་ཙམ་གྱིས། རྟོག་པས་བཏགས་ཙམ་གྱིས་བདག་བཞག་ཐུབ་ངེས་དེ་ལ་དེ་ནི་མཐར་འཛིན་གྱི་ལོག་རྟོག་ཐམས་ཅད་སྤང་བླང་ཡོན་ཏན་བཤད་དགོས། དེ་འདྲ་ཟེར་ན་ད་རྩ་བའི་ས་བཅད་ བདག་རང་བཞིན་གྲུབ་པ་བཀག་སྟངས་དེ་ལ་ནང་གསེས་ས་བཅད་དྲུག་གི་སྟེང་ནས་བཀག་གི་འདུག་དང་པོ་མུ་སྟེགས་པས་བཏགས་པའི་ཕུང་པོ་ལ་ངོ་བོ་ཐ་དད་པའི་བདག་བཀག་སྟངས་དེ་ལ་ཤོ་ངན་སྡེ་པ་བརྒྱད་པ་དང་ལུགས་དེ་བཀག་སྟངས་གཉིས་བྱས། ད་ཤོ་ངན་སྡེ་པ་བརྒྱད་ཡོད་དེ་ལ། ས་པོ་རྟག་ངེས་བྱེད་པོ་མེད་པའི་བདག་ཡོད་དེ་བྱར་མེད་མུ་སྟེགས་རྣམས་ཀྱིས་བཏགས། དེས་ཅུང་ཟད་ཅུང་ཟད་ལ་བརྟེན་ནས། མུ་སྟེགས་ཅན་རྣམས་ལུགས་ནི་ཐ་དད་འགྱུར། ད་དེ་ཤོ་ངན་མའི་སྡེ་པ་བརྒྱད་ཡོད། ག་རེ་གསུངས་ཡོད་རེད། ད་འདིའི་གཙོ་བོ་དེ་རྩ་བའི་ཚིག་གི་དངོས་སུ་ཟིན་པའི་ད་ཤོ་ང་དེ་ཕྱི་རོལ་གྲངས་ཅན་པ་རེད། ད་ཕྱི་རོལ་གྲངས་ཅན་པའི་གི་རྟགས་བདེན་ཚུལ་དེ་དངོས་སུ་ངོས་འཛིན་བཟུང་ནས། ད་ནི་མུ་སྟེགས་པ་གཞན་རྣམས་ཀྱིས་ད་ཁོ་དང་ཁྱེད་ཀྱི་ཇི་ལྟར་ཀུན་བཏགས་པའི་བདག་དེ་དང་ཁྱད་ཆོས་ཏོག་ཙམ་ཏོག་ཙམ་མ་འདྲ་བ་ཡོད་རེད་མ་གཏོགས་རྩ་བའི་ག་རེ་ཡིན། གྲངས་ཅན་པའི་གི་ཇི་ལྟར་ཀུན་བཏགས་པའི་བདག་དེ་དང་མུ་སྟེགས་པ་གཞན་དང་གཞན་ཡིན་གི་ཀུན་བཏགས་དེ་ཡི་བདག་རེད་ཀྱི་རྩ་བའི་ཆ་ནས་འདོད་ཚུལ་ངོས་འཛིན་བཟོ་སྟངས། ཕུང་པོ་ལས་ངོ་བོ་ཐ་དད་པའི་རྟགས་ཀྱིས་རུང་བའི་བདག་རྩ་བའི་ངོས་འཛིན་བཟོ་སྟངས་གཅིག་མཚུངས་རེད། ཡིན་ན་ཡང་ཁོང་ཚོ་ནང་ལོགས་ལ་བདག་གི་ཁྱད་ཆོས་ཅུང་ཟད་ཅུང་ཟད་མ་འདྲ་བ་ཡོད་རེད། ཁྱད་ཆོས་ཅུང་ཟད་ཅུང་ཟད་མ་འདྲ་བ་རེད་མ་གཏོགས་རྩ་བའི་ཕུང་པོ་ལས་ངོ་བོ་ཐ་དད་པའི་རྟགས་ཀྱིས་རུང་བའི་བདག་འདོད་ཚུལ་ལ་ཨ་ནི་ག་རེ་མི་མཐུན་པ་མི་འདུག་དེ་ཡིན་ཙང་ཁོང་ཚོ་གི་ནང་ལས་གཅིག་ཟུར་དུ་བཀར་ནས་ཁྱེད་ཀྱི་འདོད་ཚུལ་བཤད་ན་གཞན་རྣམས་ག་རེ་ཡིན། འདོད་ཚུལ་བཤད། ཨ་ནི་ཁོ་རྩ་དེ་དེ་ནས་བཀག་རེད། གཞན་རྣམས་དེ་ནི་དམིགས་སུ་བཀར་ནས་བཤད་བསྡད་ཀྱི་མ་རེད་ཟེར། ད་སྤྱིར་བཏང་ཁ་སང་བཤད་པ་འདི་རེད། ཕྱི་རོལ་མུ་སྟེགས་པའི་གི་ལྟ་གྲུབ་ལྟ་ངན་62། རེད་བ། ཨ་ནི་361ཟེར་ནས་པའི། ཕྱི་རོལ་མུ་སྟེགས་པའི་གི་ལྟ་གྲུབ་ཟེར་གྱི་དེ་མཐའ་དང་མུ་མེད་པ་ཞིག་རེད། དེའི་ནང་ལོགས་ལས་ད་ནང་གི་གལ་ཆེ་ཤོས་གི་ནི། མུ་སྟེགས་པའི་གི་ལྟ་གྲུབ་སྨྲ་ངན་ནང་ལོགས་ལས་རྟག་མཐའ་སྨྲ་བ། ཆད་མཐའ་སྨྲ་བ་གཉིས་ནང་ཚིག་བསྡུས་བཞག་ན་རྟག་མཐའ་སྨྲ་བ་ཆད་མཐའ་སྨྲ་བ་ནི་གཉིས་འདི་ཡིན། རྟག་མཐའ་སྨྲ་བ་དེ་གི་ནང་ལོགས་ལས་གཙོ་བོ་མུ་སྟེགས་རྟོག་གེའི་སྡེ་ལྔ་ཟེར་དེ་ཆགས་ཀྱི་ཡོད། མུ་སྟེགས་རྟོག་གེའི་སྡེ་ལྔ་ཟེར་དེ། དེའི་ནང་ལོགས་ལས་གཙོ་ཆེ་ཤོས་དེ་གྲངས་ཅན་དང་ཞི་རགས་པ་དེ་གཉིས། མུ་སྟེགས་པའི་གི་ད་ལྟ་གྲུབ་ཀུན་གྱི་ནང་ལས་ལྟ་གྲུབ་པའི་གཞི་ལམ་འབྲས་གསུམ་གྱི་སྟེང་ནས་ཆ་ཚང་བ་གྲུབ་མཐའ་གླིང་པོ་ན་དེ་གྲངས་ཅན་དང་ཞི་རགས་པ་དེ་གཉིས་པས་ལྟ་གྲུབ་དེ་དེ་ཁོ་ཚོ་གང་གའི་ནང་ལ་ད་ཁྱུག་ན་ཞིག་ཆགས་ཀྱི་ཡོད་རེད་བ། ཁོང་གཉིས་ཟུར་དུ་བཀར་ནས་བཀག་ན་གཞན་རྣམས་རང་བཞིན་གྱིས་ཁེགས་འགྲོ་གི་ཡོད། དཔེར་ན་ང་ཚོ་ལྟད་མོ་འདི་གི་ནང་ལོགས་ལ་ཨ་ནི་ཅིག་ཁོ་དམག་ན་ཡིན་ན་དམག་དེ་འགོ་ཁྲིད་མཁན་དམག་དཔོན་དེ་དེ་ནི་རྩ་མེད་གཏོང་དེ་ནི་དེའི་འོག་ལོག་གི་དེ་ཅིག་རང་བཞིན་གྱིས་འདུ་འགྲོ་གི་རེད་བ། དཔེ་དགྲ་རྐུན་ན་ཡིན་ན་ཁོ་རང་ལྟེ་བ་དེ་མར་བཅོམ་ཚར་ལས་དེའི་འོག་ལོག་གི་དེ་ཅིག་ཚང་མ་རང་བཞིན་ཁེགས་འགྲོ་གི་འདུག་བ། དེ་ཡིན་ཙང་མུ་སྟེགས་པའི་གི་ནང་ལ་ལྟ་གྲུབ་གཙོ་བོ་མར་བཀག་ཡོད་དེ་ནི་གཞན་རྣམས་དེ་ལོག་དེ་ཁེགས་འགྲོ་གི་རེད། དེ་དག་ལ་བསམ་ནས་ཁོ་ཚོ་ནང་ལ་གཙོ་བོ་སྨྲ་ངན་དེ་ཚིག་ཟུར་དུ་བསྟན་ནས་བཀག་དེ་ཡོད་དེ་རེད་བ། ད་གྲངས་ཅན་པའི་གི་བདག་དེ་དག་ཅི་རེད་ཟེར་ན་ཟ་པོ་ཟེར་ན་བདག་དེ་རྣམ་སྨིན་ཟ་བ་པོ། རེད་བ། ལས་དགེ་སྡིག་གི་རྣམ་སྨིན་ཟ་བ་པོ་ཟེར་ན་རྣམ་སྨིན་མྱོང་བ་པོ། ལས་དགེ་སྡིག་གི་ཨ་ནི་འབྲས་བུ་བདེ་སྡུག་མྱོང་བ་པོ་རེད་ཟེར་བདག་ཟེར་དེ། དེ་ནས་རྟག་པའི་དངོས་པོ་རེད་ཟེར། རྟག་དངོས་ཟེར་ཁོ་བདག་ཟེར་དེ་ཅི་དེ་རྟག་པའི་དངོས་པོ་ཡིན་པ་རེད་བ། བདག་ཟེར་གྱི་དེ་རྟག་དངོས་མ་བཞག་ན་ད་ད་གིན་བཤད་དེ་ཡོད་དེ་རེད། དེ་ནི་ཕུང་པོ་ལས་ངོ་བོ་ཐ་དད་པའི་གི་རྟག་པའི་དངོས་པོ་ཟེར་དེ་ཡོད་དེ་བདག་ངོས་འཛིན་མ་བཟུང་ན་ཨ་ནི་ཚེ་སྔ་ཕྱི་དང་། ལས་བསགས་པ་དེ་འབྲས་བུ་མྱོང་གི་མི་འདུག་བསམ་སྟེ་ཚེ་སྔ་ཕྱི་འགྲོ་གི་མི་འདུག་ཟེར་ད་གིན་བཤད་དེ་ཡོད་དེ་ད་དེ་བསྐྱར་ཟློས་བཟོ་གི་མ་རེད་བ། དེ་འདྲའི་གི་བསམ་བློ་བཏང་ན་རྟག་པའི་དངོས་པོ་དགོས་ཀྱི་འདུག་བསམ། ཨ་ནི་བྱེད་པ་པོ་ལས་དགེ་སྡིག་བྱེད་པ་པོ་མིན་པ་ཟེར་ལ། ལས་བསགས་པ་པོ་ལས་དགེ་སྡིག་བསགས་པ་པོ་མ་རེད་ལ། བདག་དེ། རེད་བ། ད་དེ་གྲངས་ཅན་པའི་གི་བདག་གི་ཁྱད་ཆོས་དམིགས་བསལ་ཞིག་གཞན་རང་སྡེ་རང་བཞིན་ཚུལ་མིན་གྱི་བདག་དེ་ལས་བསགས་པ་པོ་ཡིན་ཟེར་གི་རེད་བ། རེད་བ། ལས་དགེ་སྡིག་བསགས་པ་པོ་དེ་བདག་རེད་ཟེར་གི་རེད་བ། ད་དམིགས་བསལ་གྲངས་ཅན་པའི་གི་ལས་དགེ་སྡིག་བསགས་པ་པོ་དེ་བདག་མ་རེད་ལ། རེད་བ། ག་རེ་ཟེར་ན། རྣམ་འགྱུར་གྱི་ཚོགས་བྱེད་པོ་ཡོངས་སུ་རྫོགས་པ་དེ་རང་བཞིན་གཙོ་བོ་དེ་རེད་ལ། རྣམ་འགྱུར་འདྲ་མི་འདྲ། རེད་བ། ཚང་མ་སྤྲུལ་བསྡད་མཁན། གཟུགས་ཀྱི་བསྡད་མཁན་དེ་རང་བཞིན་གྱི་གཙོ་བོ་ཟེར་དེ་སྤྱི་གཙོ་བོ་དེ་རེད་ཟེར་ལབ་ཀྱི་ཡོད་རེད་བ། ཁྱེད་བྱེད་པ་པོ་ལ་སྤྱི་གཙོ་བོ་ཉག་ཅིག་བཤད་ཀྱི་ཡོད་རེད་བ། རེད་བ། དཔེ་ཆ་བཞག་ན། ང་ཚོ་སྟོན་པ་བཅོམ་ལྡན་འདས་ཀྱིས་ཨ་ནི་སོ་སྐྱེ་ཕལ་པ་ཞིག་ལ་བྱིན་གྱིས་བརླབས་ནས་སོ་སྐྱེ་ཕལ་པ་དེའི་ངག་ལས་ནི་བྱིན་གྱིས་བརླབས་པའི་བཀའ་སླེབས་ཡོད་དུས་ལ། དེ་འདྲའི་བཀའ་དེ་རྩོམ་པ་པོ་ཐོག་མའི་བྱེད་པོ་དེ། བྱིན་གྱིས་བརླབས་པ་སྟོན་པ་བཅོམ་ལྡན་འདས་རེད་ཟེར་གི་རེད་བ། དེ་བཀའ་དེ་དེ་ཅི་དེ་རྩོམ་པ་པོ་སུ་རེད་ཟེར་ན་སྟོན་པ་རེད་ཟེར་ལབ་གི་རེད་བ། དེ་ནང་བཞིན་དེ་ནི། མ་བྱིན་གྱིས་བརླབས་ས་གོ་ས་བྱིན་གྱིས་བརླབས་ས་མི་ཕལ་པ་དེ་གི་དངོས་སུ་དེ། ཁ་ལ་བསྟན་ཅིག་འདྲ་མི་འདྲ་བཟོ་བསྡད་རེད་དེ། ཁོ་པ་རྩ་བའི་ཤེས་ཀྱི་ངས་རྐུན་མ་བཟོ་ངེས་ན་དེ་བསྟན་པ་ཆགས་བསྡད་ཡོད་ཙང་བསྟན་པ་དེ་དེ་བྱེད་པ་པོ་རེད་ཟེར་ནང་པས་ཀྱང་ཟེར་གི་རེད་བ། དེ་འདྲ་ཡིན་ཙང་ཕྱི་རོལ་གྲངས་ཅན་པའི་གི་དེ་ནང་བཞིན་ན་བསམ་གཏོང་གི་བདག་ཟེར་དེ་བྱས་ནས་གནས་སྐབས་མ་གཉིས་སུ་མ་བརྩིས་པའི་ལས་ཀ་ལ་ལས་དེ་རེད་མ་གཏོགས་རྩ་བའི་ཕུང་དེ་ཁོ་ལ་རྐུན་མ་བཟོ་བྱེད་མཁན་གཙོ་བོ་དེ། ལྟེ་བ་ན་དེ་རང་བཞིན་གཙོ་བོ་ཡིན་ཙང་ཨ་ནི་གཙོ་བོ་དེ་བྱེད་པ་པོ་རེད་ལ། བདག་དེ་ཁྱེད་ཀྱི་དེ་ལོག་གཡོག་བཟོ་ན་ཕའི་ཨ་ཕྲུག་གི་བཟོ་ན་དེ་ཡིན་ཙང་བདག་དེ་དེ་བྱེད་པ་པོ་མ་རེད་ལ། ད་ཁྱད་ཆོས་གསུམ་པ་དེ་རེད་འགའ། ཁྱད་ཆོས་བཞི་པ་དེ་ཡིད་བརྟན་བྱར་མེད་པ་ཟེར། ཡིད་བརྟན་བྱར་མེད་པ་ཟེར་ན་ཡིད་བརྟན་དེ་ལྡན་མིན་གཉིས་རྟགས་གསུམ་གྱི་ཡིད་བརྟན་དེ་རེད་བ། ལྡན་མིན་གཉིས་རྟགས་གསུམ་གྱི་ཡིད་བརྟན་གྱི་རང་བཞིན་ལ། ཨ་ནི་ཁོ། ཡིད་བརྟན་གྱི་རང་བཞིན་ལ་ཁོ། ཨ་ནི་བཞག་པར་བྱ་བ་མ་རེད་ལ། མདོར་ན་ག་རེ་ལྡན་མིན་གཉིས་རྟགས་གསུམ་གྱི་རང་བཞིན་མ་རེད་ལ། ལྡན་མིན་གཉིས་རྟགས་གསུམ་གྱི་ཡིད་བརྟན་གྱི་རང་བཞིན་གྱི་ངོ་བོ་ལ་ཨ་ནི་ག་རེ་ཡོད་མ་རེད་ཟེར་ལ། ད། གྲངས་ཅན་པའི་གི་བདག་གི་ཁྱད་ཆོས་དེ་དངོས་སུ་རྩ་བའི་དངོས་སུ་གསུངས་པ་ག་ཚོད་འདུག་བཞི་འདུག་བ། སྤྱིར་བཏང་གྲངས་ཅན་པའི་གི་བདག་དེ་ཡིད་བརྟན་དགུ་ལྡན་ནང་བཞིན་བཤད་གི་རེད་བསམ་བསམ་ནང་བཞིན། ཨ་ནི་གྲངས་ཅན་པའི་གི་བདག་དེ་ཁྱད་ཆོས་དགུ་ལྡན་ནང་བཞིན་བཤད་གི་ཡོད་བསམ་བསམ་ད་ང་ད་ལྟ་དྲང་དྲན་གི་མི་འདུག་རེད་བ། ཨ་ནི་གྲངས་ཅན་པའི་བྱེ་བྲག་པའི་གི་བདག་ཨ་ནི་ཡིད་བརྟན་ག་འདྲ་ནང་བཞིན་ཁོ་རང་ཁྱད་ཆོས་ཅི་འདྲ་ཞིག་ལྡན་གི་ཡིན་པ། ད་ག་ནང་བཞིན་རིགས་པ་བྱེད་པ། དཔྱད་པ་བྱེད་པ། རིགས་ཆད་གསུམ་ཡང་ཐལ་བ། མདོར་ན་མུ་སྟེགས་རྟོག་གེ་སྡེ་ལྔ་ལ་སོགས། ཨ་ནི་བདག་དེ་གི་ཁྱད་ཆོས་ག་འདྲ་ག་འདྲ་ལྡན་གི་ཡིན་མིན་དེ་སྤྱིར་བཏང་བཟོ་ན་ད་ང་ཚོ་གསལ་བོ་ངོ་འཕྲོད་གི་ཡོད་ཞིག་ཡིན་ན་ད་དེའི་སྐོར་དེ་རྒན་ཁྲི་རྡོར་གི་ཨ་མ་དེའི་ནང་ལོགས་ལ་ཨ་ནི་མུ་སྟེགས་པ་འདི་གི་བདག་དེ་གི་ཁྱད་ཆོས་ག་ཚོད་ག་ཚོད་བཞག་གི་ཡོད་མེད་དེ་གསལ་བོ་བཀོད་དེ། རྒན་ཁྲི་རྡོར་དབུ་མའི་ནང་། དེ་ལྟ་དེ་ཤེས་སོང་ན་དེ་རེད་ལྟ་གི་དེ་ལྟ་དེ་དེ་ནི་གསལ་བོ་བཀོད་དེ། ད་ང་ད་ལྟ་བློ་ལ་ད་ང་ཚོ་ལྟ་བདེ་བོ་བཟོ་ནས་དེ་བཀོད་ཡོད་རེད། ཡིན་ན་རྩ་བའི་དེ་གི་ལྟ་གི་བསམ་ན། རྩ་བ་ནས་ལྟ་གི་བསམ་ན་ཨ་ནི་སློབ་དཔོན་ལེགས་ལྡན་འབྱེད་ཀྱི་རྟོག་གེ་འབར་བ། ཨ་ནི་ཀ་མ་ལ་ཤཱི་ལའི་གི་ཚད་ཆེན་དཀའ་འགྲེལ། ད་ང་ཚོ་ཕྱི་རོལ་མུ་སྟེགས་པའི་གི་ལྟ་གྲུབ་གཙོ་བོ་ནང་པའི་གི་གཞུང་ལུགས་ནང་ལ། ཕྱི་རོལ་མུ་སྟེགས་པའི་ལྟ་གྲུབ་ཀྱི་གཏན་ལ་འབེབས་པའི་གཞུང་རྒྱལ་པོ་ལྟ་བུ་དེ་གཉིས་རེད། དེ་གཉིས་ནང་ལ་ཧ་ཅང་རྒྱས་པོ་རེད་ད། སློབ་དཔོན་ལེགས་ལྡན་འབྱེད་ཀྱི་བརྩམས་བྱས་རྟོག་གེ་འབར་བ་ཟེར་ག་དེའི་གི་ཨ་ནི་ད་ལྟ་གི་གྲངས་ཅན་དང་ཨ་ནི་བྱེ་བྲག་པ་དང་ཨ་ནི་རིགས་ཆད་གསུམ་ཡང་ཐལ་བ་དང་དཔྱད་པ་པ་འདི་ཚོ་ལས་ཀ་ཁོ་རང་ལོགས་སུ་ཡོད་རེད་བ། དེ་དག་སོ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 ་དཔེར་ན་དངོས་སྟོབས་ཀྱི་བཀའ་དང་པོ་བཀའ་གཉིས་པ་ཟེར་འདུག་བ། དེ་ནང་བཞིན་གྱི་མུ་སྟེགས་པའི་ལས་ཀ་རེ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 ་གི་ལྟ་གྲུབ་རེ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 ་དམིགས་སུ་བཀར་ནས་རྩལ་དུ་བཏོན་ནས། ཨ་ནི་ཕྱོགས་སྔའི་གི་འདོད་ཚུལ་ཇི་མ་ཇི་བཞིན་ཚིག་སྐད་དེ་རེ་རེ་བཞིན་དུ་ཞིབ་ཚགས་པའི་དུས་གནས་པ་བཏང་ནས། ད་ནང་པའི་གི་ལྟ་གྲུབ་ཀྱི་ནང་ལོགས་ལ། ཕྱི་རོལ་པའི་གི་ལྟ་གྲུབ་མང་ཆེ་བཤད་མཁན་དེ་ད་ང་རང་མཐོང་བའི་གཞུང་ནང་ལོགས་ལ་རྟོག་གེ་འབར་བ་དང་ཚད་ཆེན་དཀའ་འགྲེལ་གཉིས་དེ་དཔེ་ལྟ་གྲུབ། ནང་པའི་ལྟ་གྲུབ་ནང་ལ་ཕྱི་རོལ་མུ་སྟེགས་པའི་གི་འདོད་པ་བརྗོད་མཁན་དཀའ་ངལ་གྱི་གཞུང་གཙོ་བོ་ན་དེ་ཆགས་ཀྱི་རེད་བསམ་ཡོད། དེ་ཡིན་ཙང་རྒྱལ་བ་དོན་གྱི་བདག་པོའི་གི་རྟོག་གེ་འབར་བ་དང་ཚད་ཆེན་དཀའ་འགྲེལ་ལྟ་དགོས་ཀྱི་འདུག་ཟེར་དེ་དགོས་ཟེར་དེ་རེད་བ། དེ་ནས་གཞུང་ཆེན་དེ་གཉིས་ལ་མ་ལྟ་རུ་ལྟ་ན་ཆོག་དེར་ད་ཁུངས་གཏུགས་ས་དེ་གཉིས་རེད་བ། དེ་གཉིས་ལ་ཉམས་ཞིབ་བཟོ་དེ་གཉིས་ལ་ཨ་ནི་ལྟ་དགོས་ཡོད་ན། ཨ་ནི་ཡིན་འདོད་ཚུལ་དེ་རྒྱ་གར་ཤེས་རྟོགས་ད་དེ་གཉིས་ཡང་གཞུང་ཕྲ་པ་ཕྲ་བོ་གཉིས་ཡོད་ད་ནང་པའི་ལྟ་གྲུབ་སྨྲ་བའི་གི་གཞུང་གི་ནང་ལོགས་ལ་ཕྲ་ཤོས་ན་དེ་གཞུང་དེ་གཉིས་ཆགས་ཡོད་ད། ང་ཚོ་ལྟ་དགོས་ན་ཕྲ་པོ་རེད་ད་ལས་རང་མཁན་མནའ་སྐྱེལ་ཡིན་ངེས། གཞུང་ལ་ག་ཏོག་སྤུས་དག་ཡིན་ངེས་མེད་ན་ལྟ་དགོས་ན་ལས་རང་གི་དགའ་བསུ་ཡིན་འདུག་མ། རྒྱུ་མཚན་ཅི་རེད་ཟེར་ན། ཁོ་གཉིས་དམིགས་བསལ་གྱི་ཕྲ་བསྡད་ཡོད། ང་ཚོ་ཕྱི་རོལ་པའི་གི་ལྟ་གྲུབ་ལ་ཉམས་མྱོང་མེད། གོམས་པ་མེད། མགོ་མི་ཚོས། ཁོ་གཉིས་ཀྱི་གཏན་ལ་ཕབ་ཡ་དེ། ཕྱི་རོལ་པའི་ལྟ་གྲུབ་དང་འབྲེལ་བའི་གི་རྣམ་གཞག་དེ་གཏན་ལ་ཕབ་བཞིན་ཡོད་ཙང་ཕྲ་བསྡད་ཚེ་དེ་རེད་ཁོ་དཀའ་ཚེ་དེ་རེད། གཞན་གཅིག་པ་རེད་བ་དེ་ལ་ནང་པའི་གི་སྟོན་པ་བཅོམ་ལྡན་འདས་ཀྱི་གཞུང་ལམ་འབྲས་གསུམ་གྱི་རྣམ་གཞག་གཏན་ལ་ཕབ་མཁན་གཞུང་དེ་ཚོ་འདྲ་བོ་འདྲ་བོ་རེད་བ་ཚིག་དེ་ཚོ་མ་འདྲ་བ་རེད་མ་གཏོགས། རྩ་བའི་གྲངས་གཞི་རྨང་གཞི་འགྲོ་སྟངས་གཅིག་པ་ཡིན་ཙང་། དེ་རྩ་ཁོ་ཁ་བ་མ་རེད་བ། དེ་ལ་སོ་སོ་སྦྱོང་བ་ཡོད་རེད། ཕ་ཕྱོགས་དེ་ལ་སྦྱོང་བ་མེད་ཡིན་ཙང་ཨ་ནི་ཕ་ཕྱོགས་ཀྱི་བཤད་སྟངས་དེ་ཁོ་ཁ་བ་ཡིན་ཙང་དེ་ནི་གཞུང་དེ་གཉིས་ལྟ་བ་ལ། དུས་སྐབས་ལ་སྤུས་དག་ཞིག་རྒྱག་གི་རེད་མ་གཏོགས་ལས་རང་སྐད་ཞིག་གི་ཁོ་ཐག་ཁ་བོ་རེད། ཡིན་ན་ཡང་ད་དེ་ལ་སོ་སོ་གོམས་པ་བསྟེན་ན་གོ་ཡོང་གི་འདུག་མདོར་ན། རང་གཞན་གྲུབ་མཐའ་རྒྱ་མཚོའི་ཕ་མཐའ་ཟིན་ཟེར་དེ་ངེས་ཀྱི་བཟོ་དགོས་ཀྱི་ཡིན་ན། རེད་བ། སྔོན་གྱི་དུས་སུ་རྒྱ་གར་འཕགས་པའི་ཡུལ་གྱི་གི་ད། པཎ་ཆེན་རྣམ་པ་དེ་རང་སྡེ་ལྟ་གྲུབ་གཅིག་པོ་ལ་མཁས་པ་མ་ཡིན་པར་གཞན་སྡེ་མུ་སྟེགས་པའི་ལྟ་གྲུབ་ལ་ཧ་ཅང་མཁས་པ་རེད་འདུག་དེ་མཁས་པ་ཡིན་པ་དེ་ཁོ་རང་ཚོ་གི་ལེགས་བཤད་པ་ད་ཧ་གོ་འདུག་ད་ང་ཚོ་དངོས་གནས་གི་རང་གཞན་གྲུབ་མཐའ་རྒྱ་མཚོའི་གི་ད་གནས་ཚུལ་དེ་ཤེས་དགོས་ན་ད་ད་ལྟ་དེ་ཅིག་ལྟ་དགོས་ཀྱི་འདུག་ད་དེ་ལྟ་ན་ཁོ་རང་རྩ་བ་ནས་ལྟ་བ་རེད། ད་ང་ཚོ་དེ་ལས་མར་བལྟས་ཚེ་དམའ་ས་ནས་ཀྱི་ཕབ་པ་ཡིན་ན་ཀུན་མཁྱེན་འཇམ་དབྱངས་བཞད་པའི་གྲུབ་མཐའ་ཆེན་མོ་ནང་ལོགས་ལ་ད་ཕྱི་རོལ་གྱི་ལྟ་གྲུབ་དེ་ཀྱི་གྲུབ་མཐའ་དེ་ཀྱི་རྣམ་གཞག་དེ་ སྟག་མཁན་པ་བ་དང་ཚེ་ཆེ་གི་བཀའ་དྲིན་དེ་ཅིག་གཏུགས་ནས་ཨ་ནི་ཁྱེད་ཀྱི་མ་དགའ་ཞེན་ང་ཚོ་ལ་ད་ཟ་ཆོག་ཆོག་འཐུང་ཆོག་ཆོག་ན་བཟོ་ནས་གཏན་ལ་ཕབ་ཡི་ར། ཡིན་ན་ཡང་ད་ཀུན་མཁྱེན་གྱི་གཞུང་དེ་ཅིག་ལྗིད་པོ་འདུག་བ། ད་དེ་ལས་བལྟས་ཚེ་མ་ཚིག་གི་སྤྲོས་པ་ཉུང་ལ། དོན་གྱི་འབྲས་བུ་དེ་རྡོག་རྡོག་ནང་བཞིན། ག་ཚ་ཉན་བསྡད་ན་དེ་ད་ཅོ་ཤ་རོ་ཡི་རྡོ་རྗེ་ཅོ་ཤ་གྲི་མཐའ་དེ། རྗེ་འདི་ང་ཚོ་བློ་ལ་ཚང་མ་ན་དེ་ཡག་པོ་ཡོད་རེད། ད་ཅོ་ཤ་གྲི་མཐའ་དེ། མདོར་ན་ད་མུ་སྟེགས་པའི་གི་ལྟ་གྲུབ་དེ་ཅིག་བལྟས་ཚེ་རྗེས་ཡས་བཟོ་དགོས་ན་གཞུང་དེ་ཅིག་ལ་མ་ལྟ་རུ་ལྟ་རེད། ད་དེ་འདྲ་ཡིན་ཙང་། མུ་སྟེགས་པའི་གི་ལྟ་གྲུབ་དེ་ཅིག་ཡག་པོ་མགོ་ཚོས་དགོས་ན་ངས་གོང་དུ་མི་སྲིད་པའི་གཞུང་དེ་ཐོག་ལ་ཨ་ནི་དཀའ་ལས་བརྒྱབ་ཨ་ནི་ཉིན་རེ་བཤད་ན་ཡག་པོ་ཡོད་རེད། ད་གྲོང་ཁྱེར་པའི་གི་བདག་གི་ཁྱད་ཆོས་རྩ་བའི་དངོས་བསྟན་ལ་ད་ག་རེ་འདུག་གཞི་དངོས་སུ་གསུངས་འདུག་བ། ད་ཁོང་གིས་བདག་དེ་ཆ་མེད་སྐྱེས་བུ་ཡིན་ཟེར་གི་རེད། ཆ་མེད་གི་ཨ་ནི་ག་རེ་སྐྱེས་བུ་ཡིན་པ། ཨ་ནི་བདག་དེ་ཨ་ནི་གཟུགས་སྒྲ་ལ་སོགས་པའི་ཡུལ་ཤེས་པ་པོ་ཡིན་ཟེར། རེད་བ། དེ་ཡིན་ཙང་བདག་ཤེས་པ་ཡིན་ཟེར་གི་འདུག་བ། ད་དེ་ལ་སོགས་པའི་ངས་གྲོང་ཁྱེར་པའི་གི་བདག་དེ་ཡོན་ཏན་དགུ་ལྡན་གྱི་ཤེས་གི་ཡོད་བསམ་བསམ་ན་ཞིག་སེམས་མི་འདུག་ད། ད་དེ་འདྲའི་གི་ད་བདག་དེ་གི་ཁྱད་ཆོས་ཟེར་ན་འདྲ། ཁོ་རང་ཡོན་ཏན་ཟེར་ན་འདྲ། དེ་འདྲའི་དེ་ངས་གི་ད། རེད་བ། བདག་ཤེས་རིག་གི་སྐྱེས་བུ་ཟེར། ད་བདག་གི་ཁྱི་གི་བདག་ཟེར་དེ་ཡིན་དེ་ཤེས་པ་ཡིན་པ། རིག་པ་ཡིན་པ། རེད་བ། དམིགས་བསལ་གྱི་དེ་བཤད་གི་ད། བདག་ཤེས་པ་རིག་པ་རེད་ཟེར་གི་བཤད་གི་རེད་བ། ད་དེ་བཞིན་དུ་ཁྱི་དེ་འདྲའི་འདོད་གི་རེད་ཟེར། དེ་བཞིན་དུ་མུ་སྟེགས་པ། མུ་སྟེགས་གྲངས་ནི་བྱེ་བྲག་པའི་གི་ད་བདག་ཟེར་གྱི་དེ་ཁྱི་ལས་བྱེད་པ་པོ་མ་ཡིན་ཟེར་གི་འདུག་ཕྱི་རོལ་གྲོང་ཁྱེར་པའི་བདག་དེ་ཁོ་དང་མི་འདྲ་བ་ལས་བྱེད་པ་པོ་ཡིན་ཟེར། མུ་སྟེགས་རྣམས་ཀྱིས་ཟེར་གྱི་དེ་གྲངས་ཅན་པ། གྲངས་ཅན་པ་དངོས་སུ་མེད་ས་རེད་བ། ད་མུ་སྟེགས་དེ་དང་དེ་དང་མཚུངས་པ་སུ་ཟེར་ན། བྱེ་བྲག་པ། རིག་པ་ཅན་པ། རེད་བ། ཨ་ནི་དཔྱད་པ་བ། སྐྱེ་བོ་བ། དེ་ལ་སོགས་པ་མུ་སྟེགས་པ་རྣམས་ཀྱིས་བདག་དེ་གི་དབྱེ་བ་རང་རང་གི་ཅུང་ཟད་ཅུང་ཟད་མ་འདྲ་བ་ཞིག་ཡོད་ཟེར། དཔེར་ན་གྲངས་ཅན་པའི་གི་བདག་དེ་ལས་བྱེད་པ་པོ་མ་ཡིན་ཟེར་གི་ཡོད་རེད། གཞན་རྣམས་ཀྱིས་དེ་བྱེད་པ་པོ་ཡིན་ཟེར་གི་ཡོད་རེད། རེད་བ། དེ་ལ་སོགས་པའི་བདག་གི་ཁྱད་ཆོས་ཅུང་ཟད་ཅུང་ཟད་མ་འདྲ་བ་ཡོད་རེད། དེ་ལ་བརྟེན་ནས་མུ་སྟེགས་རྣམས་ཀྱིས་རང་རང་གི་ལུགས་ལྟ་གྲུབ་མ་འདྲ་བ་མ་འདྲ་བ་ཐ་དད་ཕྱོགས་སུ་རེད། ད་དེ་ཡིན་ཅི་རེད་ཟེར་ན་མུ་སྟེགས་པའི་ཇི་ལྟར་ཀུན་བཏགས་པའི་གི་བདག་འདོད་ཚུལ་དེ་ངོས་བཟུང་བ། ད་ནི་དེ་གྲོང་ཁྱེར་པའི་ལུགས་བཀོད་པ་ཟེར་དེ་ལ་ཟབ་པོ་དང་ངེས་བྱེད་པོ་མིན་པའི་དང་ཡོན་ཏན་ཆ་མེད་མུ་སྟེགས་རྣམས་ཀྱི་བདག་ཟེར་རྐང་པ་དང་པོ་གཉིས་དེ་ཡར་བཞག་ད་གཉིས་པ་བྱེ་བྲག་པའི་ལུགས་ཀྱི་རིང་ལ་ནི་མ། དེ་ཡི་ཅུང་ཟད་ཅུང་ཟད་ལ་བརྟེན་ནས་མུ་སྟེགས་ཅན་རྣམས་ནི་ཐ་དད་འབྱེད་ཟེར་དེ་མར་བཞག་ད་འདིའི་ནང་ལ་དེ། གྲོང་ཁྱེར་པའི་ལུགས་ཀྱི་དེ་ལ་རྩ་ཚིག་གཉིས་ཤོ་ལོ་ཀ་གཅིག་དེ་ཡར་དྲངས་ཡང་འདི་རྩ་འགྲེལ་བྱས་ཏེ་ནོར་འདུག་དེ་ཕྱིས་དེ་མར་བཞག་འདུག་གོང་མ་དེ་ཤོ་ལོ་ཀ་གཅིག་ཡར་དྲངས་མི་འདུག་ད་དེ་ཏག་ཏག་ཡིན། ཨ་ཡ་ད་གཉིས་པ་དེ་ལུགས་དེ་པ་དགག་ཡིན་འདུག་ད་སྤྱིར་བཏང་ཕྱི་རོལ་མུ་སྟེགས་པའི་ཇི་ལྟར་ཀུན་བཏགས་པའི་བདག་དེ་དགག་པ་དེ་ལ། རིགས་པ་བདུན་ན་ཞིག་དེ་ནི་དགག་ཡོད་རེད་ད། རྩ་བའི་གི་མུ་སྟེགས་པའི་ཇི་ལྟར་ཀུན་བཏགས་པའི་བདག་དེ་རིགས་པ་གསུམ་གྱི་སྟེང་ནས་བཀག་རེད་བ། ཤོ་ལོ་ཀ་དང་པོ་དེ། མི་དཔྱོད་པ་དང་སྐྱེ་བ་དོན་འདྲ་ཕྱིར། ཟེར་གྱི་ཤོ་ལོ་ཀ་དང་པོ་དེ། མུ་སྟེགས་པའི་ཀུན་བཏགས་པའི་ཇི་ལྟར་བདག་དེ། སྤྱི་ཡི་ཆ་ནས་རིགས་པ་གསུམ་གྱི་སྟེང་ནས་བཀག་པ་རེད། ད་ཨ་ལས། ཁོ་རང་བཞག་བཞག་གི་འགྲོ་ན་ཡོད་ས་རེད། ད་མི་དཔྱོད་པ་དང་སྐྱེ་བ་དོན་འདྲ་ཕྱིར། དེ་ལྟར་སྐྱེ་བའི་བདག་ནི་ཡིན་མིན་ཞེས། འདི་ནི་ངར་འཛིན་རྟེན་དག་གིས་མི་རིགས་ལ། འདི་ནི་ཀུན་རྫོབ་ཏུ་ཡང་ཡོད་མི་འདོད་ཟེར་གྱི་འདི། ད་མུ་སྟེགས་པའི་ཇི་ལྟར་ཀུན་བཏགས་པའི་བདག་དེ། མུ་སྟེགས་པའི་ཇི་ལྟར་ཀུན་བཏགས་པའི་བདག་ཟེར་གི་རེད་ན་རྟག་གཅིག་རང་དབང་བདག་དེ་གོ་དེ་རེད། ཁོང་ཚོ་གང་ག་གི་ལོག་ལོག་གི་གཅིག་གཅིག་གི་བདག་དེ་རྟག་གཅིག་རང་དབང་བདག་དེ་རེད། རེད་བ། ད་རྟག་གཅིག་རང་དབང་བདག་དེ་འགོག་ཡི་དེ་ལ་རིགས་པ་གསུམ་གྱི་སྟེང་ནས་བཀག་ད་རིགས་པ་དང་པོ་དེ་ཅི་རེད་ཟེར་ན། དེ་ལྟར་སྐྱེ་བའི་བདག་ནི་ཡིན་མིན་ཞེས་ཟེར་དེ་དེ། དེ་ལྟར་སྐྱེ་བའི་བདག་ཟེར་དེ་ཆོས་ཅན་རེད། ཡིན་མིན་ཞེས་དེ་གསལ་བ་རེད། རེད་བ། ཕྱི་རོལ་མུ་སྟེགས་པའི་ཇི་ལྟར། དེ་ལྟར། ཕྱི་རོལ་མུ་སྟེགས་པའི་ཇི་ལྟར་ཀུན་བཏགས་ཡག་གི། ཇི་ལྟར་ཀུན་བཏགས་པའི། ཀུན་བཏགས་པ་སྐྱེ་བའི་བདག་དེ་ནི་ཟེར་ཁོ་ཆོས་ཅན་རེད། དེ་ལྟར་སྐྱེ་བའི་བདག་ཟེར་ཆོས་ཅན། ཕྱི་རོལ་མུ་སྟེགས་པ་རྣམས་ཀྱིས་ཇི་ལྟར་ཀུན་བཏགས་པ་དེ་ལྟར་སྐྱེ་བའི་བདག་དེ་ནི། མདོར་ན་སུ་ཟེར་ན་རྟག་གཅིག་རང་དབང་བདག་དེ་རེད། ཁོ་ཆོས་ཅན། རེད་བ། ཡིན་མིན་ཞེས་ཟེར་རེད། ག་རེ་ཟེར་ན་ངར་འཛིན་ལྷན་སྐྱེས་ཀྱི་ངའོ་སྙམ་པའི་ངར་འཛིན་ལྷན་སྐྱེས་ཀྱི་དམིགས་པའི་གི་རྟེན་གྱི་ང་དེ་ཡོད་པ་མ་རེད་ཟེར། མ་རེད་ལ། རེད་བ། མདོར་ན། རྟག་གཅིག་རང་དབང་བདག་དེ་ཆོས་ཅན། ངར་འཛིན་ལྷན་སྐྱེས་ཀྱི་དམིགས་པའི་རྟེན་མ་ཡིན་ཏེ། རེད་བ། ད་རྟགས་ཡིན་ཏེ་སྐྱེ་བ་དང་བྲལ་བའི་ཕྱིར་ཟེར་གྱི་རེད་བ། སྐྱེ་བ་དང་བྲལ་ཞིང་ནི་ཀ་མ་སྐྱེས་པའི་ཕྱིར། དཔེར་ན་མི་དཔྱོད་པ་ལྟར་ཟེར། མི་དཔྱོད་པ་བཞིན་ཟེར་ནས་དེ་དཔེ་བཀོད། དེ་རིགས་པ་དང་པོ་དེ་རེད། ད་རིགས་པ་གཉིས་པ་དེ། འདི་ནི་ངར་འཛིན་རྟེན་དུ་ཡང་མི་རིགས་ལ་ཟེར་ཏེ། རེད་བ། འདི་ནི་ངར་འཛིན་རྟེན་དུ་ཡང་མི་རིགས་ལ་ཟེར་ཏེ་དེ། དེ་འདྲའི་མུ་སྟེགས་པས་ཇི་ལྟར་སྐུར་བཏབ་པའི་གི་དེ་འདྲའི་རྟག་གཅིག་རང་བའི་བདག་འདི། ངར་འཛིན་ལྷན་སྐྱེས་ཀྱི་དམིགས་པའི་རྟེན་དུ། དོན་དམ་པར་ངར་འཛིན་ལྷན་སྐྱེས་ཀྱི་ཨ་ནི་ག་རེ་དམིགས་པའི་རྟེན་དུ་ཡང་མི་རིགས། རེད་བ། དེ་འདི་དོན་དམ་གྱི་ཁྱད་པར་བཤད་ནས། ཇི་ལྟར་སྐུར་བཏབ་པའི་བདག་འདི་ཨ་ནི་ག་རེ་ངར་འཛིན་ལྷན་སྐྱེས་ཀྱི་དམིགས་པའི་གི་རྟེན། འོ་དེ་འདི་ནི་ཀུན་རྫོབ་ཏུ་ཡང་ཡོད་མིན་ཏེ་ཞེས་པའི་ཚིག་གྲོགས་ལ། ཀུན་རྫོབ་ཀྱི་ཟླས་དྲངས་པའི་གང་དེ་ག་རེ་རེད། དོན་དམ་ལ་བཞག་པ། རེད་བ། དེ་ལྟར་བདག་འདིར་ངར་འཛིན་ལྷན་སྐྱེས་ཀྱི་དམིགས་པའི་གི་རྟེན་དོན་དམ་དུ་ཡོད་པ་དེ་ཡང་རིགས་མ་རེད། རྒྱུ་མཚན་སྐྱེ་བ་དང་བྲལ་ཞིང་མ་བྲལ་བའི་ཕྱིར། དཔེར་ན་མ་ཞུགས་པར་ཟེར། རྟག་ཏུ་དཔེ་གཅིག་པ་རེད། ཡང་འདི་ནི་ཟེར་རེད། དེ་འདྲའི་སྐུར་བཏབ་པའི་བདག་འདི་ངར་འཛིན་ལྷན་སྐྱེས་ཀྱི་དམིགས་པའི་རྟེན་ག་རེ། ཀུན་རྫོབ་ཏུ་ཡང་ནི་ག་རེ། ཨ་ནི་ཡོད་པ་མི་འདོད། རྒྱུ་མཚན་སྐྱེ་བ་དང་བྲལ་ཞིང་མ་ཞུགས་པའི་དཔེར་ན་མ་ཞུགས་པ་བཞིན་ཟེར་ནས། མདོར་ན་འདི་ཡིས། མུ་སྟེགས་པས་ཇི་ལྟར་སྐུར་བཏབ་པའི་བདག་དེ་བདེན་འཛིན་གང་གིས་ཁྱབ་པ་དང་མ་ཁྱབ་པ་སྤྱི་ཡི་ཆ་ནས་ངར་འཛིན་ལྷན་སྐྱེས་ཀྱི་དམིགས་རྟེན་གཅིག་ཏུ་བཀག་ཨ་ནི་བདེན་པའི་ཁྱད་པར་དུ་བྱས་ནས་གཅིག་བཀག་ཨ་ནི་ཀུན་རྫོབ་ཀྱི་ཁྱད་པར་དུ་བྱས་ནས་གཅིག་བཀག་ནས། ད་མདོར་ན་མཐའ་ཆད་པ་ཞིག་བཀག་སོང་། ད་བདེན་འཛིན་གང་གིས་ཁྱབ་པ་དང་མ་ཁྱབ་པ་སྤྱི་ཡི་ཆ་ནས་བཀག་ཨ་ནི་དོན་དམ་གྱི་ཁྱད་པར་དུ་བྱས་ནས་བཀག་ཨ་ནི་ག་རེ། ཀུན་རྫོབ་ཀྱི་ཁྱད་པར་དུ་བྱས་ནས་བཀག་ནས། མདོར་ན་མུ་སྟེགས་པས་སྐུར་བཏབ་པའི་བདག་དེ་ངར་འཛིན་ལྷན་སྐྱེས་ཀྱི་དམིགས་རྟེན། ཨ་ནི་ཀུན་རྫོབ་དོན་དམ། བདེན་འཛིན་གང་གིས་ཁྱབ་པ་དང་མ་ཁྱབ་པ་སྤྱི་ཡི་ཆ་ནས། མདོར་ན་མཐའ་བཞི་གི་སྟེང་ནས་བཀག་པ་རེད། རེད་བ། ད་འདི་ལ་ཨ་ནི་ང་ཚོ་རིགས་ལམ་སྨྲ་བ་འདི་ཀྱིས་ད་དོགས་གཅོད་དེ་ཚོ་གནང་ངེས་རེད་བ། ངས་ཡིན་ཏེ་བདག་གཞན་འགོག་པའི་སྐབས་སུ། སློབ་དཔོན་ལེགས་ལྡན་འབྱེད་ཀྱིས་ཕྱི་རོལ་གྲོང་ཁྱེར་ལ་བདག་གཞན་བཀག་པའི་རིང་ལ། ད་དོན་དམ་གྱི་ཁྱད་པར་བཞག་རེད་བ། བདག་གཞན་ལ་དོན་དམ་གྱི་ཁྱད་པར་བཞག་ནས་བཀག་པའི་རིང་ལ། བདག་གཞན་ལ་དོན་དམ་ཁྱད་པར་བཞག་ནས་བཀག་པའི་རིང་ལ། ཨ་ནི་བདག་གཞན་ལ་དོན་དམ་ཁྱད་པར་བཞག་གི་མ་རེད་བ། བདག་གཞན་ལ། བདག་གཞན་དེ། འོ་ཡ། སྔ་རྒོལ་རང་ལ་བརྟེན་ནས་དོན་དམ་གྱི་ཁྱད་པར་བཞག་གི་མ་རེད། ཕྱི་རྒོལ་གྲོང་ཁྱེར་ལ་བརྟེན་ནས་དོན་དམ་གྱི་ཁྱད་པར་བཞག་གི་མ་རེད། རེད་བ། སྔ་རྒོལ་རང་ལ་བརྟེན་ཏེ་དོན་དམ་གྱི་ཁྱད་པར་བཞག་མི་དགོས་ཏེ། བདག་གཞན་ཟེར་བསྡད་ཡ་དེ་ནི་ཐ་སྙད་དུ་ཡང་ཁས་ལེན་གི་མ་རེད། ཕྱི་རྒོལ་གྲོང་ཁྱེར་ལ་བདག་གཞན་ལ་དོན་དམ་གྱི་ཁྱད་པར་བཞག་གི་མ། བདག་གཞན་སྤྱི་བཀག་བཞག་ན། སྤྱི་ཡི་ཆ་ནས་བཀག་བཞག་ན། ཨ་ནི་ག་རེ་ཡོང་། བྱེ་བྲག་བདེ་བླག་ཏུ་ཁེགས་འགྲོ་གི་རེད། དུ་སུ་བྱས་ནས། ཡིན་ཏེ་བདག་གཞན་ག་དེ་རུ་དེ་སུན་རེད་བ། དེ་ཤེས་རེད། ད་ད་ལྟ་མུ་སྟེགས་པས་ཇི་ལྟར་སྐུར་བཏབ་པའི་ངར་འཛིན་ལྷན་སྐྱེས་ཀྱི་ཇི་ལྟར་སྐུར་བཏབ་པའི་བདག་དེ། ཨ་ནི་ངར་འཛིན་ལྷན་སྐྱེས་ཀྱི་དམིགས་རྟེན་བཀག་ཡོད་དུས་ལ་དོན་དམ་གྱི་ཁྱད་པར་བྱས་ནས་བཀག་གི་མ་རེད་བ་ཟེར། ད་ཅི་ང་ཡིན་དུས་ཀྱི་རིགས་པ་དེ་འགོག་ཚུལ་རིགས་པ་དེ་ལས་འཕྲོ་ལས་འཕྲོ་བཟོ་གི་ཡོད་རེད་བ། དེ་དེ་གཉིས་འགལ་བ་ནང་བཞིན་དུས་སོ་སོ་ནང་བཞིན། ད་དེ་སྤྱིར་བཏང་དུ་དམིགས་བསལ་གྱི་ཁྱད་པར་རེད་བ། སྤྱིར་བཏང་ཨ་ནི་བདག་གཞན་ཡིན་ན། དོན་དམ་གྱི་ཁྱད་པར་བཞག་ནས་བཀག་ཆོག་གི་རེད། ཀུན་རྫོབ་ཀྱི་ཁྱད་པར་བཞག་ནས་བཀག་ཆོག་གི་རེད། བདེན་འཛིན་གང་གིས་ཁྱབ་པ་དང་མ་ཁྱབ་ནས་བཀག་ཆོག་གི་རེད། དེ་རྣལ་འབྱོར་པ་སོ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 ་གི་གང་ལ་གང་འདོད་ར། རེད་བ། དེ་རུ་ཚིག་འདི་ཚོ་ནི་སྨྲ་བརྗོད་རང་ཟེར་དེ་ར། སྨྲ་བརྗོད་རང་ཡིན་ཙང་སོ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 འི་བསམ་ཚུལ་དེ་བཤད་མི་ཆོག་ཟེར་སུ་གིས་སུ་གི་བཀག་སྡོམ་བཟོ་གི་རེད། དེ་ཁང་པ་རེད་བ་དེ། རང་རང་གི་བསམ་ཚུལ་རང་རང་གི་འདི་བཤད་ཆོག་གི་རེད་བ། དེ་བཤད་ཆོག་གི་མ་རེད་ཟེར་ནས་བཀག་ཡ་ཅིག་མེད་བ། དེ་འདྲ་ཡིན་ཙང་སྤྱི་ཡི་ཆ་ནས་ཀུན་རྫོབ་ཀྱི་ཁྱད་པར་བྱས་ནས་བཀག་ན་འགྲིག་གི་རེད། དོན་དམ་གྱི་ཁྱད་པར་བྱས་ནས་བཀག་ན་འགྲིག་གི་རེད། བདེན་འཛིན་གང་གིས་ཁྱབ་པ་དང་མ་ཁྱབ་པ་བཀག་ན་འགྲིག་གི་རེད། དེ་ག་རེ་བཀག་ན་འགྲིག་གི་རེད་མ་གཏོགས་གཅིག་བཀག་ན་འགྲིག་གི་མ་རེད། གཅིག་བཀག་ན་འགྲིག་གི་རེད་ཟེར་སྐད་ཆ་ཡོད་མ་རེད་བ། དེ་སྤྱིར་བཏང་གི་ཆ་ནས། བྱས་ཙང་ད་ལྟ་དེ་སྤྱིར་བཏང་གི་སྐད་ཆ་བཀག་སྟངས་ཤིག་ད་ལྟ་དེ་བཀག་འདུག་བ་བ་དེ། སྤྱི་ཡི་ཆ་ནས། སྤྱིར་བཏང་གི་ཆ་ནས་བཀག་སྟངས་དེ་ཤེས་རེད། སྤྱི་ཡི་ཆ་ནས་ག་རེ་བཀག་ན་འགྲིག་ཡོད་རེད། ལེགས་ལྡན་འབྱེད་ཀྱི་གྲངས་ཅན་བདག་གཞན་འགོག་པའི་སྐབས་ལ། ཁོང་གིས་བདག་གཞན་ལ་དོན་དམ་གྱི་ཁྱད་པར་ངེས་པར་བཞག་དགོས་ཀྱི་རེད་ཟེར་གྱི་དམིགས་བསལ་བཟོ་བཤད་ཀྱི་ཡོད། སྐད་ཆ་དམིགས་བསལ་ཞིག་བཤད་ཀྱི་ཡོད། སྐབས་དེ་དུས་བདག་གཞན་ལ་ངེས་པར་དུ་བཞག་དགོས་འདུག་ཟེར་གྱི་ལབ་བསྡད་ཀྱི་རེད་བ། ངེས་པར་དུ་བཞག་དགོས་ཡོད་མ་རེད་བ། དེ་ནི་ཀུན་རྫོབ་ཀྱི་ཁྱད་པར་བྱས་ན་འགྲིག་གི་ཡོད་རེད་བ། རེད་བ། དཔེར་ན། ཕྱི་རོལ་མུ་སྟེགས་པའི་གི་བདག་དེ་བཀག་ཡོད་དེ་ལ་ངེས་པར་དུ་དོན་དམ་ཁྱད་པར་བྱས་ན་བཀག་གི་ཡོད་མ་རེད་བ། སྐབས་འགའ་ལ་ཀུན་རྫོབ་ཁྱད་པར་བྱས་ཆོག་གི་རེད་བ། སྐབས་འགའ་ལ་གང་གི་ཁྱད་པར་མ་བྱས་བཀག་ཡ་ཡོད་རེད་བ། ངེས་པར་དུ་དོན་དམ་ཁྱད་པར་བཞག་དེ་གི་ཡོད་མ་རེད་བ། ངེས་པར་དུ་བཞག་གི་ཟེར་ན་འགྲིག་མ་རེད་བ། བྱས་ཙང་གི་སློབ་དཔོན་ལེགས་ལྡན་འབྱེད་ཀྱི་མཐའ་བཞི་སྐྱེ་འགོག་སྐབས་སུ་བདག་ལས་མ་སྐྱེས་གཞན་ལས་མ་གཉིས་ལས་མ་སྐྱེས་རྒྱུ་མེད་དངོས་པོ་ཀུན་ནི་སྐྱེ་བ་རྣམས་ཡོད་མ་ཞེས་པའི་མཐའ་བཞི་སྐྱེ་འགོག་གི་སྐབས་དེ་དུས་བདག་གཞན་བཀག་ཡོད་དེ་ལ་ངེས་པར་དུ་དོན་དམ་གྱི་ཁྱད་པར་བཞག་དགོས་ཟེར་ལེགས་ལྡན་གྱིས་དེ་ལ་ངེས་པར་དུ་བཞག་དགོས་ཟེར་ལབ་རེད་བ། ངེས་པར་དུ་བཞག་དགོས་ཟེར་ན་འགྲིག་གི་མ་རེད། སྔ་རྒོལ་ལ་བརྟེན་ནས་ངེས་པར་དུ་བཞག་དགོས་ཡ་མ་རེད། ཕྱི་རྒོལ་ལ་བརྟེན་ནས་ངེས་པར་དུ་བཞག་དགོས་ཡ་མ་རེད་ཟེར་ནས་དཔལ་ལྡན་ཟླ་བ་གྲགས་པས་དེ་བཀག་ར། མ་གཏོགས་སྤྱིར་བཏང་ནས་དོན་དམ་གྱི་ཁྱད་པར་བྱས་ནས་བཀག་ན་འགྲིག་གི་མ་རེད་ཟེར་ལབ་པ་མ་རེད་བ། སྤྱིར་བཏང་བདག་གཞན་བཀག་ན་དོན་དམ་ཁྱད་པར་བྱས་བཀག་ན་འགྲིག་གི་ཡོད་རེད། དོན་དམ་པར་བདག་ལ་སྐྱེ་བ་མེད་ཟེར་འགྲིག་རེད། ཀུན་རྫོབ་བདག་ལ་སྐྱེ་བ་མེད་ཟེར་འགྲིག་རེད། བདེན་རྫུན་གང་ཁྱད་པར་དུ་མ་བྱས་བདག་ལ་སྐྱེ་བ་མེད་ཟེར་འགྲིག་རེད། དེ་འགྲིག་མི་འདུག་ཟེར་ལབ་མ་རེད་བ། སྐབས་དེ་དུས་ངེས་པར་བཞག་དགོས་ཟེར་ལབ་རེད་བ། ངེས་པར་བཞག་དགོས་ཟེར་དེ་འགྲིག་མི་འདུག་ཟེར་བཀག་རེད། ད་དེའི་དོགས་པ་ཟ་དེ་ངས་དེ་དུ་ཧ་ཅང་གི་བློ་གྲོས་དམན་པོ། ཕྱིར་ཕྱིར་བསམ་བློ་གཏོང་མི་ཤེས་མི་ལ་དེ་དོགས་པ་ཟ་གི་མ་འདུག་དེ་ཚོ་རྣམ་ཤེས་ཡིན་ངེས་མི་ལ་དོགས་པ་དེ་ཡོང་ཡོང་ཤེས་མ་རེད། ཡིན་ན་ད་ངས་དེ་གསལ་བཤད་བཟོ་དགོས་ཟེར་ཅི་རེད་ཟེར་རིགས་ཁ་ཤས་དེ་མགོ་འཐོམས་འདུག་དེ་ཁྱད་པར་འདུག་བ། ཁོ་རང་སྐད་ཆ་ཁོ་རང་གི་གཞི་བསྟན་སྟངས་ལ་ཁྱད་པར་ཡོད་ཙང་དེ་འདྲ་གི་མ་རེད། ད་ནི་ཡང་བཀག་ཟིན་འདི་བཀག་ཟིན། ད་འདི་རྟགས་འདི་རྟགས་གསུམ་པོ་འདི་གཞི་མ་གྲུབ་ཆོས་ཅན་དུ་བཟུང་བའི་རྟགས་རེད། འདི་རྟགས་གསུམ་ཀ་དེ་གཞི་མ་གྲུབ་ཆོས་ཅན་བཟུང་བའི་རྟགས་ཆགས་དེ། ད་རྟགས་གསུམ་ཀ་དེ་གཞི་མ་གྲུབ་ཆོས་ཅན་དུ་བཟུང་བའི་རྟགས་ཆགས་དེ་ཡོད་ཙང་། ཨ་ནི་འདི་རྟགས་གསུམ་པོ་དེ་རྟགས་ཡང་དག་བཤད་དགོས་རེད་བ། ད་གཞི་མ་གྲུབ་ཆོས་ཅན་བཟུང་དེ་ཡོད་རེད་བ། ད་རྗེ་རིན་པོ་ཆེ་གིས་ཁོང་ཚོ་གཞི་མ་གྲུབ་ཆོས་ཅན་བཟུང་ན་ཡང་རྟགས་ཡང་དག་ཏུ་མ་ཡིན་པའི་སྐྱོན་ཡོད་མ་རེད་ཟེར། ཁོ་གཞི་མ་གྲུབ་ཆོས་ཅན་དུ་བཟུང་ན་ཡང་རྟགས་ཡང་དག་མ་ཡིན་པའི་སྐྱོན་མེད་པའི་གི་རྗེ་རིན་པོ་ཆེ་གིས་ད་རྒྱུ་མཚན་ཅི་སྐད་རེད་ཟེར་ན། རྟགས་དང་སྒྲུབ་བྱེད་ཀྱི་ཆོས་ཀ་སྒྲུབ་བྱེད་ཆོས་གཉིས་ཀ་རྣམ་བཅད་ཀྱི་ངོ་བོར་གནས་པའི་ཕྱིར་ཟེར། ད་རྒྱུ་མཚན་དེ་སྐད་རེད། ག་བ་འདི་འདི་ཞེས་ཞིག་དེ་སྐད་རེད་ད། འོ་དེ་དེ་འདུག་བ་དེ། རྟགས་དེས་སྨྲས་པའི་ཆོས་ཅན་བཀག་ཀྱང་སྐྱོན་མེད་པ་ནི་རྟགས་དང་ཆོས་ཅན་གཉིས་ཀ་རྣམ་བཅད་ཙམ་ཡིན་པའི་གནད་ཀྱིས་སོ་ཟེར་འདུག་བ། བྱས་ཙང་ང་འདི་རྟགས་དེས་སྨྲས་པའི་ཆོས་ཅན་གཞི་མ་གྲུབ་པའི་ཆགས་དེ་ཡོད་རེད་དེ། ཨ་ནི་རྟགས་ཡང་དག་མ་ཡིན་པའི་ག་རེ་སྐྱོན་ཡོད་མ་རེད། ག་རེ་ཟེར་ན། ད་ལྟ་དེ་རྟགས་དང་ཟེར་རེད། རྟགས་དང་ཆོས་ཟེར་ན་སྒྲུབ་བྱེད་ཆོས། རྟགས་དང་སྒྲུབ་བྱེད་ཆོས་གཉིས་ཀ་ཨ་ནི་རྣམ་བཅད་ཙམ་ཡིན་ཙང་དེ་ནི་རྟགས་ཡང་དག་མ་ཡིན་པའི་སྐྱོན་ཡོད་མ་རེད་ལ། དེ་གི་གོ་རྒྱུ་ཅི་ཡིན་ཟེར་ན། དེ་དགག་རྟགས་ལ་གཞི་མ་གྲུབ་ཆོས་ཅན་བཟུང་བའི་རྟགས་ཡང་དག་ཡོང་ཆོག་གི་ཡོད། སྒྲུབ་རྟགས་ལ་ཨ་ནི་ག་རེ། གཞི་མ་གྲུབ་ཆོས་ཅན་དུ་བཟུང་བའི་ནི་ག་རེ་རྟགས་ཡང་དག་མེད་རེད། དེ་ཤེས་ངེས། ད་རྟགས་དེ་དང་སྒྲུབ་བྱེད་ཆོས་གཉིས་རྣམ་བཅད་ཀྱི་དགག་པའི་ངོ་བོ་ཡིན་ཙང་ཨ་ནི་སྒྲུབ་བྱེད་ཆོས་དེ་ལ་ཆོས་ཅན་དེ་ལ་ཨ་ནི་ག་རེ་ཡིན། སྨྲས་པའི་ཆོས་ཅན་གཞི་མ་གྲུབ་ན་ཡང་རྟགས་ཡང་དག་ཡོང་ཆོག་གི་རེད་ལ། འདི་གི་ཤུགས་ལ་ག་རེ་གོ་གི་ཡོད་རེད། གལ་སྲིད་རྟགས་དང་སྒྲུབ་བྱེད་ཆོས་གཉིས་སྒྲུབ་པའི་ངོ་བོ་ལ་གནས་ཡོད་ན། ཨ་ནི་སྨྲས་པའི་ཆོས་ཅན་གཞི་མ་གྲུབ་ན་རྟགས་ཡང་དག་འགྲིག་མ་རེད་གསུངས་ཡོད། དེ་ཤུགས་ལ་བསྟན་པ་རེད། དེ་གོ་རེ་གོ་མ། འདིས་སྨྲས་པའི་ཆོས་ཅན་དེ་གཞི་མ་གྲུབ་ན་ཡང་རྟགས་ཡང་དག་ཏུ་མ་ཡིན་པའི་སྐྱོན་ཡོད་མ་རེད་ཟེར། རྒྱུ་མཚན་ཅི་རེད་ཟེར་ན་རྟགས་དང་སྒྲུབ་བྱེད་ཆོས་གཉིས་རྣམ་བཅད་ཀྱི་དགག་པ་རེད་ཟེར། ད་གལ་སྲིད་རྟགས་དང་སྒྲུབ་བྱེད་ཆོས་གཉིས་རྣམ་བཅད་ཀྱི་དགག་པ་མ་ཡིན་གྱི་སྒྲུབ་པ་ཞིག་ཡིན་ན་སྨྲས་པའི་ཆོས་ཅན་གཞི་མ་གྲུབ་ན་དེ་ནི་ག་རེ་ཆགས་འགྲོ་གི་རེད། རྟགས་ཡང་དག་མ་ཡིན་གྱི་སྐྱོན་དེ་ཆགས་འགྲོ་གི་རེད། བྱས་ཙང་རྗེ་རིན་པོ་ཆེ་གི་དགོངས་པའི་ནང་ལོགས་ལ་གཞི་མ་གྲུབ་ཆོས་ཅན་དུ་བཟུང་བའི་རྟགས་ཡང་དག་མེད་པ་དེ་ཚིག་འདི་གི་ནུས་པའི་ཤུགས་ལ་གསལ་བོ་གོ་ཐུབ་ཡ་ཞིག་ལྷག་པར་དུ། འོ་ཡ། དཔལ་ལྡན་ཆོས་ཀྱི་གྲགས་པ་ཁོ་རང་གི་དེ། རྣམ་འགྲེལ་ལེའུ་ཕར་ཕྱིན། རྣམ་འགྲེལ་ལེའུ་བཞི་པ་ཡིན་གསུངས་སོ། རྣམ་འགྲེལ་ལེའུ་བཞི་པ། ཡིད་ཆེས་གྲགས་པས་རབ་བསྟན་ལའོ། རྣམ་འགྲེལ་རྩ་བ། ཡིད་ཆེས་གྲགས་པས་རབ་བསྟན་ལའོ་ཟེར་གྱི་ཚིག་དེ་ག་རེ་གསུངས་ཡོད་ཟེར་ན། རབ་བསྟན་ཟེར་རེད། རྟེན་ཆོས་ཅན་དེ་ཟེར་གྱི་རེད། རེད་བ། བསྒྲུབ་བྱ་སྤོང་བའི་རྗེས་དཔག་གི་རྟེན་ཆོས་ཅན་དེ། རྟགས་ཀྱིས་བསྒྲུབ་བྱ་འཇལ་བའི་རྗེས་དཔག་གི་རྟེན་ཆོས་ཅན་གྱི་རྟེན་ཆོས་ཅན་དེ་ལ། རབ་བསྟན་དེ་ལ། རྟེན་ཆོས་ཅན་དེ་ལ། ཨ་ནི་ཚད་མ་གསུམ་པོ་གི་གནོད་པ་བབས་ན། རེད་བ། ཨ་ནི། སྒྲུབ་བྱེད་ཀྱི་རྟེན། རེད། དེ་ལ་ཆོས་ཅན་གནོད་ཟེར་ན། ཨ་ནི། བསྒྲུབ་བྱ་ཁོ་རང་གནོད་འགྲོ་གི་རེད་ཟེར་ལ། རེད་བ། དེ་ཡིན་ཙང་བསྒྲུབ་བྱ་འཇལ་ཡ་ཡོད་མ་རེད་ལ། ཡིད་ཆེས་གྲགས་པས་རབ་བསྟན་ལའོ་ཟེར་གྱི་ཚིག་དེ་ག་རེ་གསུངས་ཡོད་རེད། རེད་བ། དཔེ་ཆ་བཞག་ན། རི་བོང་གི་རྭ་མེད་ཡིན་ཙང་རི་བོང་རྭ་ལ་བརྟེན་ཡག་གི་རྐང་པ་ལག་པ་ཡོད་མ་རེད་བ། བརྟེན་ས་གི་རི་བོང་གི་རྭ་དེ་མེད་ཡིན་ཙང་དེ་ལ་བརྟེན་ཡག་གི་དེ་བརྟེན་གྱི་དེ་ཡོད་མ་རེད་བ། དཔེ་ལ་ཤུགས་འགྲན་ནི་དེ་ཟེར་གི། རྟགས་གསལ་དང་པོ་ལ་ཕྱོགས་ཆོས་སྒྲས་བསྟན་ནི་འགྲིག་གི་མ་རེད། གང་ཆོས་སུ་གྲུབ་པར་བྱ་བའི་གང་ཕྱོགས་ཆོས་ཟེར་གང་། གང་ཆོས་སུ་གྲུབ་ཡག་གི་ཕྱོགས་དེ་མ་གཏོགས་ནི་དེའི་ཆོས་སུ་རྟགས་དེའི་ཆོས་སུ་གྲུབ་པ་ཤེས་ཡ་མི་འདུག་ལ། ཤུགས་སྒྲ་གི་རྩོད་པ་དེ་འདྲ་རྩོད་རེད། རྟགས་དེ་ཕྱོགས་ཀྱི་ཆོས་ཟེར་ལབ་རེད་ལ། རྟགས་དེ་གང་ཕྱོགས་ཀྱི་ཆོས་སུ་གང་ཕྱོགས་ཀྱི་ཆོས་སུ་འགྲོ་ས་གི་ཕྱོགས་དེ་ངོས་མ་འཛིན་ན་རྟགས་དེའི་ཆོས་སུ་གྲུབ་པ་དེ་འགྲིག་གི་མི་འདུག་ལ། དེ་ནང་བཞིན་གི་དེ། རེད་བ། རྩ་བའི་གི་རྟེན་དེ་མེད་ན་དེ་ལ་བརྟེན་པ་དེ་བརླག་ཤེས་ཡ་ཡོད་མ་རེད། རྟེན་མེད་ན་བརྟེན་པ་ཞིག་འགྲོ་གི་རེད་བ། རེད་བ། འདུས་བྱས་རབ་ཏུ་མ་གྲུབ་པའི་འདུས་མ་བྱས་ནི་ཇི་ལྟར་འགྲུབ་ཟེར་གི་འདུག་བ། བྱས་ཙང་། སེམས་ཙམ་པའི་གི་ཡོངས་གྲུབ་དེ་བདེན་པར་གྲུབ་པ་ཡིན་པ་དེ་ཁོང་གི་རྟེན་ཆོས་ཅན་གཞན་དབང་དེ་བདེན་གྲུབ་གནས་ཀྱི་དེ་ལ་དེའི་གི་རང་བཞིན་ཡོངས་གྲུབ་བདེན་གྲུབ་འཇོག་གི་ཡོད་རེད། གལ་སྲིད་གཞན་དབང་བདེན་གྲུབ་མེད་ན་དེ་ལ་རྟེན་གཞན་དབང་བདེན་པ་མ་གྲུབ་ན་བརྟེན་པ་ཆོས་ཉིད་བདེན་གྲུབ་དེ་བཞག་ཐུབ་མ་རེད། བྱས་ཙང་། མགོན་པོ་ཀླུ་སྒྲུབ་ཀྱིས་འདུས་བྱས་རབ་ཏུ་མ་གྲུབ་པའི་འདུས་མ་བྱས་ནི་ཇི་ལྟར་འགྲུབ་གསུངས་རེད་བ། རྟེན་དེ་མེད་ན་བརྟེན་པ་དེ་ཞིག་འགྲོ་གི་རེད་བ། དེ་འདྲ་ཡིན་ཙང་ཡིད་ཆེས་གྲགས་པས་རབ་བསྟན་ལའོ་ཟེར་དེ་ཅི་གསུངས་ཡོད་ཟེར་ན། བསྒྲུབ་བྱ་དེ་གི་རྟེན་ཆོས་ཅན་ཆགས་དེ་རེད་བ། རྟགས་ཀྱི་བསྒྲུབ་བྱ་དེ་གི་རྟེན་དེ་ཆོས་ཅན་དུ་ཆགས་ཏེ། རྟགས་ཀྱི་བསྒྲུབ་བྱ་གི་རྟེན་ཆོས་ཅན་ཆགས་ཡོད་ཙང་ཆོས་ཅན་དེ་ལ་ཚད་མ་གསུམ་གྱི་གནོད་པ་བབས་ན། དེ་ལ་བརྟེན་ཏེ་ངེས་ཀྱི་བརྟེན་པ་ཨ་ནི་ག་རེ་ཡོང་། བསྒྲུབ་བྱ་དེ་ལྟོས་ཡ་མེད་ཀྱི་ཆགས་འགྲོ་གི་རེད་ལ། ཡིད་ཀྱིས་གྲུབ་པའི་རང་རྟེན་ལ། དེ་འདྲ་ཡིན་ཙང་ད་དེའི་སྐབས་སུ་འོ་ན་རྟེན་ཆོས་ཅན་ཚད་མས་གནོད་ན། དེ་ལ་བརྟེན་པ་བསྒྲུབ་བྱ་དེ་ཞིག་འགྲོ་གི་ཡོད་ན། ད་ལྟ་འདི། གཞི་མ་གྲུབ་ཆོས་ཅན་ཟེར་མཁན་རྟགས་འདི་གི་རྟེན་ཆོས་ཅན། དམིགས་པའི་ཆོས་ཅན་དེ་ད་གཞི་མ་གྲུབ་ད། ཁོ་ལ་ཚད་མ་གསུམ་གྱི་གནོད་ཡོང་གི་འདུག་དེ་ལས་ཁོ་རང་བསྒྲུབ་བྱ་དེ་ཡང་ལྟོས་གཞི་མེད་འགྲོ་ཆགས་འགྲོ་གི་རེད་ཟེར་ནས་དེའི་གི་གནས་སྟངས་དེ་དགག་རྟགས་ལ། རེད་བ། དམིགས་པའི་ཆོས་ཅན་ལ་གནོད་ཀྱང་ཞེན་ལྡན་ཆོས་ཅན་ལ་ག་རེ་གནོད་གི་མ་རེད། དགག་རྟགས་ལ་དེ་སླེབས་ཆོག་རེད། སྒྲུབ་རྟགས་སླེབས་ཆོག་གི་མ་རེད་ཟེར་ནས་ཨ་ནི་ཆོས་ཅན་ཁྱད་པར་ཤེས་རེད་བ། དགག་རྟགས་དང་སྒྲུབ་རྟགས་ཀྱི་དབྱེ་འབྱེད་དེ་བཏང་རེད་བ། གཞི་མ་གྲུབ་ཆོས་ཅན་དུ་བཟུང་བའི་དགག་རྟགས་ཡོང་ཆོག་གི་རེད། གཞི་མ་གྲུབ་ཆོས་ཅན་དུ་བཟུང་བའི་ག་རེ་སྒྲུབ་རྟགས་སླེབས་ཆོག་གི་མ་རེད་ཟེར་ནས་ཨ་ནི་དགག་རྟགས་སྒྲུབ་རྟགས་གཉིས་ཀྱི་ཁྱད་པར་ཤེས་ནས་དེ་གསུངས་རེད་བ། ད་དེང་སང་མཁས་པ་ཁ་ཤས་ཀྱིས་གཞི་མ་གྲུབ་ཆོས་ཅན་བཟུང་བའི་དགག་རྟགས་སྒྲུབ་རྟགས་ཟེར་དེ་ཡ་དེ། རེད་བ། དབྱེ་བ་ཡོད་མ་རེད། གཞི་མ་གྲུབ་ཆོས་ཅན་དུ་བཟུང་བའི་རྟགས་ཡོད་ད་ཡོད་རེད། དགག་རྟགས་ལ་ཡོད་རེད། སྒྲུབ་རྟགས་ལ་ཡོད་རེད། ཡིད་ཀྱིས་གྲུབ་པའི་རང་རྟེན་ལ་ཟེར་དེ་ཡ་དེ་ནི་རྟགས་ཀྱི་བརྗོད་བྱ་ངེས་པ་ལ་ཚད་མ་གསུམ་སྔོན་དུ་འགྲོ་དགོས་རེད་ཟེར་དེ་ཡ་དེ་ཀྱི་སྐབས་དེ་ནས་བལྟས་པའི་རྟགས་དེ་ཀྱི་རེད་མ་གཏོགས་སྤྱིར་བཏང་གི་མ་རེད་ཟེར་ནས་ཡང་ཞིབ་ཆ་ཁྱད་མཚར་བཟོ་ལྡན་གྱི་དེ་རང་ག་ཆོས་ཅན་དེ་ཡང་གཞི་མ་གྲུབ་ཀྱི། བསྒྲུབ་བྱའི་ཆོས་དེ་ཡང་གཞི་མ་གྲུབ་ཀྱི། རྟགས་དེ་ཡང་གཞི་མ་གྲུབ་ཀྱི། རིགས་ར་སྤུན་ཀྱག་རྐྱང་རྐྱང་རྟགས་ཀྱི་དེ་ཟེར་སྐད་ནི་རྟགས་ཡོད་དོན་ཡིན་ཟེར་དེ་བཤད་དེ་ངེས་དང་འདྲ་བོ། ད་དེ་ཚོ་དེ་རིང་སང་ཉིན་འཐེན་དེ་བཞིན་དུ། ད་དེ་ཀྱི་ཐོས་བསམ་ཡག་པོ་ཞིག་དགོས་ས་གི་སོ་སོ་རེད་འདུག་ད་ང་ད་ནི། བརྗོད་བྱ་ངེས་པ་ལ་ཚད་མ་གསུམ་སྔོན་དུ་འགྲོ་དགོས་ཟེར་དེ་ཡོད་དེ་ད་པའི་བློན་དང་གྲོགས་དེ་ཡོད་དེ་ཡང་དེ་ལས་བཅུག་དེ་ཁྲིད་མི་དགོས་ཟེར་བཤད་དེ་གི་འདུག་ད་ང་རང་དུས་སུ་བསམ་བློ་བཏང་པ་ལ་བརྗོད་བྱ་ངེས་པ་ལ་ཚད་མ་གསུམ་སྔོན་དུ་འགྲོ་དགོས་ཀྱི་མེད་ནའང་པ་དེ་ཆོས་ཀྱི་གྲགས་པའི་གི་རྟགས་ཡོད་སྟངས་ལ་འབྲེལ་གྲུབ་མ་འབད་བའི་གསུམ་དུ་གྲངས་ངེས་སྒྲུབ་ཡག་གི་རྩ་བའི་རྨང་གཞི་དེ་འཆུག་ས་རེད་བསམ་གི་ཡོད། རྟགས་ཡང་དག་ལ་འབྲེལ་གྲུབ་མ་འབད་བའི་གསུམ་དུ་གྲངས་ངེས་སྒྲུབ་པའི་གི་རིགས་པའི་རྒྱལ་པོ་ན་དེ་རྟགས་ཆོས་མེད་ན་མི་འགྱུར་བའི་འབྲེལ་བ་རེད་དེ། རྟགས་ཡང་དག་ལ་རྟགས་ཆོས་མེད་ན་མི་འགྱུར་བའི་འབྲེལ་བ་དགོས་ཀྱི་མེད་ན་བཞག་ཚར་རེད་དེ། རྟགས་དང་བསྒྲུབ་བྱའི་ཆོས་གཉིས་ཀ་གཞི་གཅིག་ནས་མ་གྲུབ་ཀྱི་བཞག་ན་རྟགས་ཆོས་འབྲེལ་བ་ཅི་འདྲ་གྲུབ་ཀྱི་རེད། རྟགས་ཆོས་འབྲེལ་བ་ཅིག་གྲུབ་གཞི་མེད་བ། རྟགས་དང་བསྒྲུབ་བྱའི་ཆོས་གཉིས་ཀ་གཏན་ནས་མེད་ངེས་ཀྱི་ཅིག་རྩ་མེད་བཟོ་ངེས་བཞིན་དུ་གཞི་གཅིག་ཅི་འདྲ་འབྲེལ་བ་གྲུབ་ཀྱི་རེད། རོགས་དང་མི་ཤུགས་པོ་གཉིས་འབྲེལ་བ་ཅིག་གྲུབ་ཀྱི། རྟགས་ཡང་དག་ཡིན་ཕྱིན་ཆད་རྟགས་དང་བསྒྲུབ་བྱའི་ཆོས་གཉིས་ངེས་པར་གཞི་གྲུབ་ཀྱི་རེད་མ་གཏོགས་རྟགས་དང་བསྒྲུབ་བྱའི་ཆོས་གཉིས་གཞི་གཅིག་ནས་མ་གྲུབ་ཀྱི་རིགས་ར་སྤུན་ཀྱག་ཞིག་རྟགས་ཡང་དག་བཞག་ནི་དང་། ཚད་མ་རྣམ་འགྲེལ་གྱི་རྩ་བའི་རྨང་གཞི་ནས་བརླག་ཚར་སོང་ང་ད་ནི། ག་རེ་ཟེར་ན། རྟགས་ཡང་དག་ཟེར་གྱི་དེ་ངེས་པར་དུ་རྗེས་སུ་འགྲོ་ལྡོག་གི་ཁྱབ་པ་རེད། བརྗོད་བྱ་ལྡོག་ཁྱབ་ཟེར་དེ་རྟགས་ཡང་དག་ལ་ཚུལ་གསུམ་ཚང་གི་རེད། ཚུལ་གསུམ་དགོས་ཀྱི་རེད། ཚུལ་གསུམ་པོ་དེ་བརྗོད་བྱ་ལྡོག་ཁྱབ་རེད། བརྗོད་བྱ་ལྡོག་ཁྱབ་གཉིས་པོ་དེ་གཙོ་བོ་འབྲེལ་བ་ལ་རག་ལས་རེད། འབྲེལ་བ་མེད་ན་བརྗོད་བྱ་ལྡོག་ཁྱབ་བཞག་ཤེས་མ་རེད། དེ་ལྟ་མིན་ན་ཅི་ལོན་པས་ཇི་ལྟ་བཞིན་དུ་ལྡོག་པ་ཅི། མི་ལ་ལྟད་མོ་ལྡོག་བྱེད་དེ་ཤུགས་ཀྱིས་ལྡོག་པ་མི་སྣང་ཅི། དེ་བཞིན་གཅིག་གཅིག་ཉེ་བའི་ཕྱིར་ཇི་ལྟ་བཞིན་དུ་ཉེ་བ། མི་ལ་ལྟ་ནི་ལྡོག་ག་སྟེ་དེ་བཞིན་ཆུ་ཡང་ལྡོག་ག་ཅི། དེ་པ་དེ་ཁྱེད་རང་གི་གསལ་པོ་གསུངས་རེད་བ། དེ་ག་རེ། དེ་ལྟ་མིན་ན་ཟེར། རྟགས་ཡང་དག་ལ་རྟགས་ཆོས་མེད་ན་མི་འགྱུར་བའི་འབྲེལ་བ་དེ་ཡོད་དགོས་པ་དེ་ལྟ་མིན་ན་ཟེར། དེ་ལྟ་མིན་ན། ཅི་ལོན་པས་ཇི་ལྟ་བཞིན་དུ་ལྡོག་པ་ཅི། རྟགས་ཡང་དག་ལ་རྟགས་ཆོས་མེད་ན་མི་འགྱུར་བའི་འབྲེལ་བ་དེ་དགོས་ཀྱི་མེད་ན། གཅིག་བསྒྲུབ་བྱའི་ཆོས་དེ་ལྡོག་ཡོང་དུས་ལ་རྟགས་ལྡོག་གི་ཟེར་གྱི་རེད། རེད་བ། དེ་ལྟ་མིན་ན་གཅིག་ལྡོག་པས་ཇི་ལྟ་བཞིན་དུ་ལྡོག་པ་ཅི། གཅིག་སུ་བསྒྲུབ་བྱའི་ཆོས་དེ། གཅིག་བསྒྲུབ་བྱའི་ཆོས་དེ་ལྡོག་ཡོང་དུས་ལ་ཅི་ཞིག་རྟགས་དེ་ག་རེ་བྱས་ནས་ལྡོག་དགོས་ཀྱི་རེད། ད་ཁོ་ལྡོག་དགོས་ཡག་གི་འབྲེལ་བ་མི་འདུག་བུམ་པ་ལྡོག་ན་ཀ་བ་ལྡོག་དགོས་རེད། རྟ་ལྡོག་ན་ཟོག་ལྡོག་འགྲོ་གི་རེད། ག་རེ་བྱས་ནས། ཁྱེད་གཉིས་འབྲེལ་བ་མེད་པའི་ཕྱིར་རེད་བ། བྱས་ཙང་དེ་ལྡོག་ཁྱབ་སྒྲུབ་ཐུབ་ཀྱི་མ་རེད། འབྲེལ་བ་མེད་ན། བསྒྲུབ་བྱའི་ཆོས་དེ་ལྡོག་ན་རྟགས་དེ་ལྡོག་པའི་ལྡོག་འབྲེལ་ཁྱབ་པ་དེ་སྒྲུབ་ཐུབ་ཀྱི་ཡོད་མ་རེད། དེ་ལྟ་མིན་ན་ཅི་ལོན་པས་ཇི་ལྟ་བཞིན་དུ་ལྡོག་པ་ཅི། མི་ལ་ལྟད་མོ་ལྡོག་བྱེད་དེ་ཤུགས་ཀྱིས་ལྡོག་པ་མི་སྣང་ཅི། མི་ལ། རེད་བ། ཟོག་ཡོད་མ་རེད། ག་རེ་ཟེར་ན་རྟ་མི་འདུག་བ་ཟེར་ལབ་ན་མི་དེ་ལ་རྟ་མེད་པའི་རྒྱུ་མཚན་གྱིས་ཟོག་མེད་པ་སྒྲུབ་ཐུབ་ཀྱི་འདུག་ཨེ། རེད་བ། དེ་བཞིན་གཅིག་གཅིག་ཉེ་བའི་ཕྱིར་ཇི་ལྟ་བཞིན་དུ་ཉེ་བ་ཅི། རེད་བ། ཨ་ནི། དཔེར་ན། རྟགས་དེ་ཡོད་པའི་རྒྱུ་མཚན་གྱིས་བསྒྲུབ་བྱའི་ཆོས་དེ་ཡོད་པ་དེ་སྒྲུབ་ཐུབ་ཀྱི་མ་རེད། དེ་བཞིན་གཅིག་གཅིག་ཉེ་བའི་ཕྱིར་ཇི་ལྟ་བཞིན་དུ་ཉེ་བ་ཅི་ཟེར། བསྒྲུབ་བྱའི་ཆོས་དེ་ཡོད། རྟགས་དེ་ཡོད་པའི་དབང་གིས་བསྒྲུབ་བྱའི་ཆོས་དེ་ཡོད་པ་སྒྲུབ་ཐུབ་ཀྱི་མ་རེད། རེད་བ། མི་ལ་ལྟད་མོ་ལྡོག་མི་ལ་རྟ་ནི་ལྡོག་བྱེད་དེ་ཤུགས་ཀྱིས་ལྡོག་ག་མི་སྣང་ཅི། རེད་བ། མི་ལ་རྟ་ཡོད་ག་རེ་ཟེར་ཟོག་ཡོད་པའི་ཕྱིར་ཟེར་ལབ་ཨ་ཐུབ་ད་ཟེར། མི་དེ་ལ་རྟ་ཡོད་ད་ཟེར། ཨེ་རེད། རྒྱུ་མཚན་ཅི་རེད་ཟེར་ན་ཟོག་ཡོད་པའི་ཕྱིར་ཟེར་ན་སྒྲུབ་ཨེ་ཐུབ་ད་ཟེར་ལ། དེ་སྒྲུབ་ཨེ་ཐུབ། མི་དེ་ལ་རྟ་ཡོད་དེ་ཟོག་ཡོད་པའི་ཕྱིར་ཟེར་སྒྲུབ་མི་ཐུབ་པའི་རྒྱུ་མཚན་ཅི་རེད། ཟོག་དེ་རྟ་ལ་འབྲེལ་བ་མེད་པའི་ཕྱིར་ཟེར་ལ། མི་དེ་ལ་ཟོག་མེད་དེ་རྟ་མེད་པའི་ཕྱིར་ཟེར་ན། ཨ་ནི་ལྡོག་ཨེ་ཐུབ་ད། མི་དེ་ལ་རྟ་ལྡོག་པའི་རྒྱུ་མཚན་གྱིས་ཟོག་ལྡོག་ཨེ་ཐུབ་ད། ལྡོག་མི་ཐུབ་དེ་རྟ་དང་ཟོག་གཉིས་འབྲེལ་བ་ཡོད་མེད་ཚེ་དེ་རེད། དེ་འདྲ་ཡིན་ཙང་རྟགས་དང་བསྒྲུབ་བྱའི་ཆོས་གཉིས་འབྲེལ་བ་མེད་ན། ཨ་ནི་བསྒྲུབ་བྱའི་ཆོས་དེ་ལྡོག་པའི་རྟགས་ལྡོག་པའི་ལྡོག་འགྲོ་དེ་ལྡོག་ཁྱབ་དེ་སྒྲུབ་ཐུབ་ཀྱི་མ་རེད། ཨ་ནི་བསྒྲུབ་བྱའི་རྟགས་དེ་ཡོད་པའི་བསྒྲུབ་བྱའི་ཆོས་དེ་ཡོད་པའི་གི་བརྗོད་བྱ་དེ་སྒྲུབ་ཐུབ་ཀྱི་མ་རེད། རྟགས་ཆོས་ཀྱི་འབྲེལ་བ་མེད་ན། དགག་ཕྱོགས་ནས་པ་དེ་ཕྱི་རོལ་བཤད་དེ་རེད། རྟག་ཆད་མེད་ན་མི་འབྱུང་བའི་འབྲེལ་བ་མེད་ན་དེ་ནི་རྟགས་ཡང་དག་ལ་འབྲེལ་རུང་མ་མེད་ཟེར་ཏེ་གྲངས་ངེས་ཡག་གི་རྩ་བ་ནས་བརླག་སོང་ར་རྨང་ནས་འཇིག་སོང་ར། དྲང་ངེས་ལེགས་བཤད་སྙིང་པོ་ཅི་ཟེར་ན། རང་རིག་འཁྲུལ་བ་སོགས་ཟེར་ན་རྣལ་འབྱོར་སྤྱོད་པའི་གྲུབ་པའི་མཐའ་དོར་བར་འགྱུར་རོ་གསུངས་འདུག་བ། དེ་ནང་བཞིན་གྱི། རྟགས་ཡང་དག་ལ་རྟག་ཆད་མེད་ན་མི་འབྱུང་བའི་འབྲེལ་བ་མེད་ན་ཚུལ་གསུམ་གྱི་རྣམ་གཞག་རྨང་ནས་འཇིག་པར་འགྱུར་འགྲོ། ཨོ་དེ་འདྲ་ཞིག་རེད་བ། དེ་ནས་ད་ང་ལྟར་ན་སྐད་ཆ་དེ་འདྲ་ཡོང་དགོས་ཡག་གི་གནད་དོན་དེ་ཚང་མ་དེ། གཞི་མ་གྲུབ་ཆོས་ཅན་དུ་བཟུང་བའི་སྒྲུབ་རྟགས་མེད་ལ་དགག་རྟགས་ཡོད་དགོས་ཡག་གི་དངོས་གནས་ཀྱི་འགག་རྩ་དངོས་གནས་དེ། བསམ་མནོ་གཏོང་ས་དངོས་གནས་དེ། གཞི་རྩ་དངོས་གནས་དེ། མི་སྣ་ཞིག་གི་ཁོག་པའི་གི་སྙིང་ན་དེ། རྩ་བའི་གི་དངོས་གཞི་དེ་ཨ་ནི་སོ་སོ་བློ་ངོ་ལ་ར་མ་འཕྲོད། རེད་བ། དེའི་དབང་གིས་དེ་ལས་འདྲ་མི་འདྲ་སླེབས་བསྡད་ཀྱི་རེད་བསམ་ངེས། སྤྱིར་བཏང་འདིའི་སྐོར་དེ་དཔེ་རྙོག་དྲ་རེད་ད། དཔེ་མི་སྲིད་ཀྱི་རྙོག་དྲ་རེད། ད་ང་རང་ཡིན་ན་འདིའི་སྐོར་ལ་སྔོན་མ་ནས་འདིའི་སྐོར་ལ་བརྟག་དཔྱད་བྱས་ཞིབ་འཇུག་བྱས། མང་པོ་བསམ་བློ་གཏོང་ནས་ཞིབ་འཇུག་བྱས་ནས། དེ་རིང་སང་ཉིན་ཕལ་ཆེར་འདི་འདྲ་ཞིག་མེད་འགྲོ་སོ་སོ་གི་སོ་སོ་བློ་ལ་འཆར་སྣང་གང་ལ་གང་འཚམ་སླེབས་ཡོང་། མཐའ་གཅིག་ཏུ་རེད་ཟེར་ངས་ཐག་བཅད་གི་མེད་དེ། སོ་སོའི་བསམ་བློ་བཏང་ཡོད་དེ་ལ་གང་ལ་གང་འཚམ་སོ་སོ་བློ་ལ་ར་འཕྲོད་ཡག་གི་གནས་ཚུལ་སླེབས་ཡོང་དེ། གཅིག་བྱས་ན་ཡིན་གི་མེད་འགྲོ་སོ་སོ་བལྟས་ཚེ་དེའི་ཐོག་ལ་རེད་བ། བསམ་བློ་འཁོར་ཡོང་གི་སྣང་བ། ང་དེའི་སྟེང་ལ་ལོ་མང་པོ་རིང་ལ་བསམ་བློ་དང་ཞིབ་འཇུག་བྱས་རེད་བ། ང་ཚོ་མི་མང་པོ་ཅིག་འཁྲུལ་སྣང་འདི་འདྲ་བྱེད་གི་འདུག་དཔེར་ན་ད་ལྟ་དེ་མུ་སྟེགས་པའི་ཇི་ལྟར་ཀུན་བརྟགས་པའི་བདག་ཟེར་དེ་ཡོད་དེ། ཨ་ནི་སྤྱི་གཙོ་བོ་ཟེར་དེ་ཡོད་དེ། སྤྱི་དེ་བཞིན་ཟེར་དེ་ཡོད་དེ། རེད་བ། ད་ད་ལྟ་ཕྱི་རོལ་པའི་གི་རྟག་གཅིག་རང་དབང་བའི་བདག་ཟེར་ཡིན་ག་ཕྱི་རོལ་པའི་གི་རྟག་གཅིག་རང་དབང་བའི་བདག་ཟེར་དེ་ཡོད་དེ། བདག་ཟེར་ནི། གང་ལ་དམིགས་ནས་ང་ཟེར་ཡ་རྟོག་པ་ལ་ང་ཟེར་ཅིག་སྙམ་ཡོང་དུས་ལ། ང་ཟེར་སྙམ་དེ་ཡ་གི་ཁྱེད་ཀྱི་རྟག་གཅིག་རང་དབང་བའི་བདག་ཟེར་དེ་ཡ་དེ་ད་ག་འདྲ་ཞིག་བསམ་དེ་ཡོད་ཟེར་ན་རྟོག་པ་དེ་ལ་ང་ཟེར་ཤར་དེ་ཡ་གི་སྣང་བ་དེ། རེད་བ། རྟག་གཅིག་རང་དབང་བའི་བདག་ཟེར་ཁྱེད་བསམ་གཏོང་ས་དེ་ཁོ་རང་དེ་བསམ་བློ་གཏོང་ས་དེ་ཁོ་རང་སྣང་བ་དེ་ཆགས་དེ་ཡོད་རེད། ད་ག་ནང་བཞིན་གྲངས་ཅན་པའི་སྤྱི་གཙོ་བོ་སྤྱི་དེ་བཞིན་ཟེར་དེ་ཡ་དེ་ཀྱི་མིང་གཞན་བཏགས་དེ་རེད་མ་གཏོགས་དོན་དག་ངོ་མ་དེ་ཁོ་རའི་རྟོག་པ་ལ་ག་རེ། དེ་ལྟ་དེ་སྣང་བ་དེ་ཆགས་བསྡད་ཀྱི་ཡོད་རེད། དཔེར་ན། ཕྱི་རོལ་གྲངས་ཅན་པའི་གི་ཕྱི་རོལ་བྱེ་བྲག་པའི་གི་བ། སྤྱི་དེ་བཞིན་ཟེར་གྱི་བ་ལང་གི་སྤྱི་དེ་བཞིན་དེ། བ་ལང་གི་སྤྱི་དེ་བཞིན་ཟེར་གྱི་དེ་བ་ལང་ངོ་མ་སྙམ་ཡག་གི་རྟོག་པ་དེ་ལ་སྣང་ཡ་དེ་རེད་བ། བ་ལང་སྣང་དེ། དེ་འདྲ་ཡིན་ཙང་གྲངས་ཅན་པའི་གི་སྤྱི་གཙོ་བོ་ཟེར་དེ་ཡོད་དེ་ཡང་མིང་གཞན་གྱིས་བཏགས་དེ་རེད་མ་ཚད་རྟོག་པ་ལ་ཨ་ནི་ག་རེ་ཡོང་། དེ་འདྲའི་སྣང་བ་དེ་ཆགས་བསྡད་ཀྱི་ཡོད་རེད། ར། ད་ཁོང་ཚོ་གི་སྤྱི་གཙོ་བོ་ཆོས་ཅན། སྤྱི་དེ་བཞིན་ཆོས་ཅན། རྟག་གཅིག་རང་དབང་བའི་བདག་ཆོས་ཅན་ཟེར། ཁ་ལས་མིང་གཞན་པ་ཞིག་བཏགས་ནས་སྨྲས་པ་རེད་མ་སོང་། དེ་ངོ་མ་གི་བསམ་བློ་གཏོང་ས་གི་ཞེ་འདོད་དེ། ཕ་གི་གི་རྟོག་པའི་སྣང་བ་དེ་ཆགས་བསྡད་ཡོད་རེད། ཞེ་འདོད་ཆོས་ཅན། རྟོག་པའི་སྣང་བ་དེ་ཆགས་བསྡད་རེད། དེ་འདྲ་ཡིན་ཙང་ཨ་ནི་སྤྱི་གཙོ་བོ་ཆོས་ཅན། སྤྱི་དེ་བཞིན་ཆོས་ཅན། རྟག་གཅིག་རང་དབང་བདག་ཆོས་ཅན་ཟེར་ན་སྨྲས་པའི་ཆོས་ཅན་དང་ཞེ་འདོད་ཆོས་ཅན་གཉིས་རེ་གཉིས་རེ་སླེབས་ཡོང་གི་རེད། ད་དེ་འདྲའི་བསམ་བློ་གཏོང་ན་ནི་སྒྲུབ་རྟགས་དང་དགག་རྟགས་ལ་ཁྱད་པར་ཅིག་ཡོང་མ་རེད་ད། དེའི་བསམ་ཚུལ་དེ་བསྒྲུབ་བྱའི་ཆོས་དང་བསྒྲུབ་བྱའི་ཆོས་དགག་པ་དང་སྒྲུབ་པ་ལ་འབྲེལ་བ་ག་གེ་ཡོད་མ་རེད། ཡོད་རེད་བས། དེའི་བསམ་ཚུལ་དེ་བསྒྲུབ་བྱའི་ཆོས་དགག་པ་དང་སྒྲུབ་པ་ལ་འབྲེལ་བ་ག་གེ་ཐུག་གི་མེད་ཙང་ཨ་ནི་གཞི་མ་གྲུབ་ཆོས་ཅན་ཟེར་བའི་སྒྲུབ་རྟགས་འདུག་ཟེར་ཡ་གི་ཟེར་དེ་ཆོག་རེད། ཧོ་དེ་ག་བཏང་ན་དེ་འདྲ་བོ་ན་ཡོད་རེད་ད། ཕ་གི་བཤད་དེ་ཡི་དེ་ལ་བསམ་བློ་གཏོང་ས་གང་ལ་གང་འཚམ་ཡོད་རེད་ད་ནི། དེ་དོ་ལ་དོ་སུ་བཏང་ན་དོ་སུ་ཧོ་དེ་ག་ཅིག་ལྟ་བ་ཡིན་ན་ཁོ་རང་གི་གཞི་དེ་ས་ན་བསམ་བློ་གཏོང་ས་གང་ལ་གང་འཚམ་འདུག་བ། ཨ་ལས་དངོས་གནས་འདྲ་བོ་མེད་འགྲོ་བསམ་བསམ་ན་ཡིན་ག་ཁོ་རང་གི་བསམ་བློ་གཏོང་ས་དེ་ཆོག་དེ་ཁ་ལ་དེ་ལ་དེ་རེད་མ་གཏོགས་བསམ་བློ་གཏོང་ས་གཞན་ལ་སེམས་ལ་ཞེ་པོ་གི་བསམ་བློ་གཏོང་ས་དེ་རེད་འདུག་བ། ད་དེ་ཁ་ལ་སྨྲས་གི་རེད་དེ་སྨྲས་པའི་ཆོས་ཅན་རེད་དེ་གཞན་ལ་ཕུ་ལ་བསམ་དེ་ཁོ་ཞེ་འདོད་ཆོས་ཅན་འགྲོ་གི་འདུག་བསམ་ས་དེ་གང་ལ་གང་འཚམ་གི་གཞི་རྩ་ན་ཞིག་བལྟས་ཚེ་ཡོད་རེད་བ། དེའི་བསམ་བློ་དེ་བཟོས་ན་ཨ་ནི་བསྒྲུབ་བྱའི་ཆོས་ལ་ཕྱིན་ནས་དགག་པ་སྒྲུབ་པ་དེ་བསྒྲུབ་བྱའི་ཆོས་ལ་རག་ཕྱིན་ཐུབ་གི་མ་རེད། བསྒྲུབ་བྱའི་ཆོས་དགག་པ་ཡིན་དགོས་མི་ཡིན་གི་གནས་སྟངས་དེ་ལ་འབྲེལ་བ་ཕྱིན་ནས་ཡོང་མ་རེད། བསྒྲུབ་བྱའི་ཆོས་ལ་དགག་པ་དང་སྒྲུབ་པའི་གི་འབྲེལ་བ་ཕྱིན་ནས་ཐུབ་གི་མེད་ན། ཨ་ནི་རྗེ་རིན་པོ་ཆེ་གི་རྟགས་དང་བསྒྲུབ་བྱའི་ཆོས་གཉིས་རྣམ་བཅད་ཀྱི་ངོ་བོ་ལ་གནས་ཟེར་དེ་བཞིན་དེ་ལ་རྒྱུ་མཚན་དེ་འགྲོ་ཡ་མེད་གི་བཟོ་ཚར་རེད། ཨ་ནི་རྒྱལ་སྲས་ཆོས་ཀྱི་རྒྱལ་པོའི་གི་ཐར་ལམ་གསལ་བྱེད་ནང་ལ་གཞི་མ་གྲུབ་ཆོས་ཅན་དུ་བཟུང་བའི་སྒྲུབ་རྟགས་མེད་ལ་དགག་རྟགས་ཡོད་གསུངས་དེ་ཡ། སྔོན་གྱི་ཚད་མ་རིག་པའི་ནང་ལ་གསུངས་དེ་ཡ། དེ་ཡིད་ཆེས་འཕྲོག་པའི་རང་དོན་ལགས་འོང་ཞེས་གསུངས་དེ་ཡ། དེ་རྒྱུ་ཚང་མ་ལ་གོ་རྒྱུ་མེད་གི་བཟོ་ཚར། རྟགས་ཚང་མ་ལ་དེ་བཀའ་འདི་གཏད་ཀྱི་རྟགས་ཟེར་བཀའ་འདི་གཏད་མི་གཏད་ཀྱི་བཞག་ས་ཅིག་ནི་མེད། རྩ་བའི་གོ་རྒྱུ་མེད་གི་བཟོ་ཚར། གང་ཡིན་ཟེར་ན་དེ་འདྲའི་སྨྲས་པའི་ཆོས་ཅན་དང་ཞེ་འདོད་ཆོས་ཅན་གཞི་གྲུབ་དེ་དགག་རྟགས་སྒྲུབ་རྟགས་ལ་ཕྱིན་ནས་ཐུག་གི་ཡོད་མ་རེད་ད། ཐུག་གི་མེད་ཙང་དགག་རྟགས་སྒྲུབ་རྟགས་སྐད་ཆ་བཤད་ཚད་ཚང་མ་དོན་མེད་དུ་ཆགས་སོང་། ད་ང་ལྟ་ན་དེ་རྩ་བ་ཉིད་ནས་མ་རེད། རེད་བ། ད་དེའི་གནད་དོན་གཙོ་བོ་དེ་འདི་འགག་རྩ་ནས་ག་དུས་སུ་དཔེར་ན་ང་ཚོ་མི་ཞིག་ལ་སྐྱེ་བ་སྔ་ཕྱི་གཏན་དུ་ཁས་མི་ལེན་མཁན་མི་ཞིག་ལ་སྐྱེ་བ་སྔ་ཕྱི་སྒྲུབ་དགོས་ན་ད་ཁ་ཚོད་བཤད་དང་། སྐྱེ་བ་སྔ་ཕྱི་སྒྲུབ་དགོས་ན་ཁ་ཐུག་སྐྱེ་བ་སྔ་ཕྱི་ཡོད་དེ་ཚོ་ག་ལ་ཡ་ཡོད་མ་རེད། ཐར་པ་དང་ཐམས་ཅད་མཁྱེན་པ་གཏན་དུ་ཁས་མི་ལེན་མཁན་མི་ཞིག་ལ་ཐར་པ་ཡོད་རེད་ཐམས་ཅད་མཁྱེན་པ་ཡོད་རེད་ཟེར་ཁ་ཐུག་ལབ་ན་ཁོ་ཁས་ལེན་ཡོད་མ་རེད། ད་རིགས་པ་གཞན་གྱི་སྟེང་ནས་སྒྲུབ་དགོས་རེད། སྐྱེ་བ་སྔ་ཕྱི་སྒྲུབ་རིགས་སྦྱོར་བ་འགལ་ཚུལ་གཞན་གྱི་སྟེང་ནས་སྒྲུབ་དགོས་འདུག་ཤེས་པ་ བཤད་མ་ཐག་གི་རིགས་པ་ཆོས་ཅན། རིགས་པ་སྔ་མ་སྔོན་དུ་སོང་སྟེ་རིགས་པ་ཡིན་པའི་ཕྱིར་ཟེར་ནས་སྒྲུབ་ཀྱི་འདུག་མ་གཏོགས། བཤད་མ་ཐག་གི་མི་དེ་ཆོས་ཅན། ཁོ་ལ་ཤེས་པ་སྔ་མ་ཡོད་དེ་ཟེར་ཁ་ཐུག་ལབ་ཡ་མི་འདུག་དེ་ལབ་ན་འགྲིག་གི་མ་རེད། ཁོ་ཆོས་ཅན། ཤེས་པ་སྔ་མ་ཡོད་དེ་ཟེར་ན། ཨ་ནི་སྒྲུབ་བྱའི་ཆོས་དེ་ངོ་འཕྲོད་རེད། ཤེས་པ་སྔ་མ་གྲུབ་ཚར་ར། ཁ་ཐུག་ལ་ཁོ་ཤེས་པ་སྔ་མ་ཡོད་དེ་ཟེར་ན་རྟགས་བཀོད་ས་གི་མི་དེ་ཁས་ཡང་ལེན་གི་མ་རེད། རེད་བ། གལ་སྲིད་ལེན་པའི་དབང་དུ་བཏང་ན་ཡང་སྒྲུབ་བྱའི་ཆོས་ངོ་འཕྲོད་ཚར། ཤེས་པ་སྔ་ཕྱི་ཧ་གོ་ཚར། དེ་ནི་དེ་ཤེས་པ་སྔ་ཕྱི་སྒྲུབ་བྱེད་ཀྱི་རྟགས་ཡོད་དོ་ཆོག་གི་མ་རེད། ད་ཤེས་པ་སྔ་ཕྱི་སྒྲུབ་བྱེད་ཀྱི་རྟགས་ཡོད་དོ་ཆོག་གི་རེད། སྔ་ཕྱི་ཐ་ན་ཞིག་སྟེ་སྐོར་ར་ཞིག་བརྒྱབ་ནས་བཤད་དགོས་ཡོད་རེད། དཔེར་ན། རང་རིག་འདོད་མཁན་གྱི་མདོ་སེམས་གཉིས་ཀྱི་ཐལ་འགྱུར་བ་ལ་རང་རིག་སྒྲུབ་ཡིན་དེ་ལ་སྔོ་འཛིན་ཆོས་ཅན། ཁྱོད་ཉམས་སུ་མྱོང་བའི་རང་རིག་ཡོད་དེ་ཟེར་འགྲིག་གི་མི་འདུག་གཞན་འགལ་ཟླ་གཞན་བཀོད་གི་འདུག་སྔོ་འཛིན་ཆོས་ཅན། མྱོང་བ་ཡིན་ཏེ་དྲན་པ་ཡིན་པའི་ཕྱིར་ཟེར་ནས་འགལ་གཞན་བཀོད་གི་འདུག་འགལ་སྟངས་གཞན་ཞིག་བཀོད་གི་འདུག་འོ་དེ་འདྲའི་གི་དེའི་གནས་སྟངས་དེ། མཁས་པ་སྨྲ་བའི་རིགས་པ་སྨྲ་བའི་གཤིས་ལུགས་རེད་ག་སྐོར་ར་དེ་རྒྱག་སྟངས་དེ། འོ་དེའི་རིགས་པ་དེ། ད་ཕྱི་རོལ་མུ་སྟེགས་པའི་གི་ཇི་ལྟར་ཀུན་བརྟགས་པའི་གི་བདག་ད་ག་ནང་བཞིན་སྤྱི་དེ་བཞིན། སྤྱི་གཙོ་བོ་ཟེར་དེ་བཞིན་དེ་ཁོ་རང་གི་གྲུབ་མཐའ་གི་སྒྲོ་བཏགས་ཡག་གི་སྒྲོ་བཏགས་འབའ་ཞིག་གི་གནས་སྟངས་ཤིག་རེད་བ། དེ་མོ་ཤོག་པོ་རུ་ར་ལྟ་མེད་པ་ཞིག་རེད་བ། ཨེ་རེད། གྲུབ་མཐའ་གི་སྒྲོ་བཏགས་ཡ་དེ། དེ་འདྲའི་གི་གྲུབ་མཐའ་གི་སྒྲོ་བཏགས་རྟོག་བཟོ་འབའ་ཞིག་བྱེད་བསྡད་ཡ་དེ། ང་ཚོ་ཅོག་ཙེ་དེ་ལ་བུམ་པ་མེད་པ་མིག་གིས་དངོས་སུ་མཐོང་བ་ནང་བཞིན་ཁོ་ཚོ་མཐོང་ཐུབ་ཀྱི་མ་རེད་བ། མྱོང་ཡ་གི་ཁོ་ཚོ་མེད་པ་ཤེས་ཐུབ་ཀྱི་མ་རེད་བ། དངོས་སུ་ཚད་མས་ཚུར་མཐོང་ནང་གི་ཐོག་མ་དངོས་སུ་ཚད་མས་གི་མྱོང་རྟོགས་ཀྱིས་མེད་པ་ཤེས་ཐུབ་ཀྱི་མ་རེད་བ། ཁོ་ཚོ་གི་གྲུབ་མཐའ་གི་ལྟ་གྲུབ་ཀྱི་སྒྲོ་བཏགས་ཕ་གི་གི་ཕྱིན་ཅི་ལོག་ཏུ་སྒྲོ་བཏགས་ནས་རྟོག་པའི་གི་རྟོག་བཟོ་བཟོ་བསྡད་ཡ་གི་སྒྲོ་བཏགས་དེ་དག་ད་གཞི་དངོས་མེད་པ་རེད་བ། ཁོ་ཚོ་གི་ཡོད་པ་དུ་སྒྲོ་བཏགས་ཡོད་རེད་བ། ད་ཁོ་ཚོ་གི་སྒྲོ་བཏགས་པ་ཡོད་པ་ནང་བཞིན་ང་ཚོ་ཨ་ནི་བྱིས་པ་ནང་བཞིན་མཐོང་བ་དངོས་སུ་གི་མྱོང་བའི་རྟགས་ཀྱིས་མེད་པ་དེ་ཤེས་མི་ཐུབ་ད། ད་ཁོ་ཚོ་བཀག་དགོས་ཀྱི་རེད་བ། ད་བཀག་དགོས་རེད་ལ། རིགས་པ་ཞིག་བཏང་ནས་བཀག་དགོས། ཁོ་ཚོ་བཀག་དགོས་ཡ་དེ་རིགས་པ་ཞིག་བཏང་ནས་བཀག་དགོས། ད་ཁོ་ཚོ་གི་བཀག་གི་ཁོ་རང་གི་གྲུབ་མཐའི་སྒྲོ་བཏགས་དེ་ཡ་དེ་མར་ཆོས་ཅན་ཞིག་བཟོས་ནས། རིགས་པ་ཐབས་ཤེས་གཞན་ཞིག་བཏང་ནས་བཀག་དགོས། རེད་བ། ཐབས་ཤེས་གཞན་ཞིག་བཏང་ནས། དེ་བཏང་ནས་བཀག་རེད་ན་རྟགས་དེ་གི་བསྒྲུབ་བྱ་གྲུབ་འགྲོ་ཁོ་རང་མིན་པའི་ཆོས་ཅན་ད་ག་རང་མེད་པ་ཤེས་དགོས། རིགས་པ་དེ་སྐོར་ར་ཞིག་བརྒྱབ་སྟེ་བཀོད་ཡིན་དུས་ལ། རིགས་པ་དེ་སྐོར་ར་ཞིག་བརྒྱབ་ནས་བཀོད་ཡག་གི་རྟགས་དེ་གི་བསྒྲུབ་བྱ་གྲུབ་པ་དེའི་ཚེ་ཁོ་རང་གི་ད་ལྟའི་སྒྲོ་བཏགས་བསྡད་ཡག་གི་ཆོས་ཅན་ད་ག་རང་མེད་པ་ཤེས་འགྲོ་ཡོད། དཔེར་ན་རང་བའི་བདག་ཆོས་ཅན། རང་བཞིན་གྱིས་མེད་དེ། ཕུང་པོ་དང་རང་བཞིན་གཅིག་ཏུ་དུ་མ་གང་རུང་དུ་མ་གྲུབ་པའི་ཕྱིར་ཟེར་རེད་ན་རྟགས་ཀྱི་བསྒྲུབ་བྱ་གྲུབ་པ་དེའི་ཚེ་རང་བའི་བདག་ཁེགས་ཚར། བར་ཤིང་རྟ་དངོས་ཆོས་ཅན། རང་གི་གསལ་བ་རྣམས་ལ་དོན་དམ་པར་འཕྲལ་དུ་མ་འབྲེལ་ཏེ་ཁྱབ་བྱེད་ཀྱི་དངོས་པོ་མིན་པའི་ཕྱིར་ཟེར་གྱི་རྟགས་དེ་གི་བསྒྲུབ་བྱ་གྲུབ་པ་དེའི་ཚེ་བར་ཤིང་རྟ་དངོས་ཁེགས་ཚར། གཞི་མ་གྲུབ་ཆོས་ཅན་བཟུང་བའི་གི་དགག་རྟགས་ཡོད་གི་ཟེར་གནད་འགག་དེ་ཐུག་སྟེ། གཞི་མ་གྲུབ་ཆོས་ཅན་བཟུང་བ། ཁོང་ཚོ་གི་གྲུབ་མཐའི་ལྟ་གྲུབ་གི་སྒྲོ་བཏགས་བཞག་ས་གི་སྒྲོ་བཏགས་དེ་མྱོང་ཡག་གི་ནི་བཀག་མ་ཐུབ། ད་རིགས་པ་ཞིག་བཏང་ནས་བཀག་དགོས། རིགས་པ་གི་སྟེང་ནས་བཀག་གི་ཡིན་ཙང་དེ་རིགས་པ་སྟེང་ནས་བཀག་གི་རེད་ན་ད་རིགས་པ་དེ་ཁོ་གཞི་མ་གྲུབ་དེ་དམིགས་པའི་ཆོས་ཅན་བཟུང་ནས་སྦྱོར་བ་འགལ་ཚུལ་གཞན་གྱི་སྟེང་ནས་སྦྱོར་བ་འགལ་ཚུལ་དེ་རིགས་པ་གཞན་གྱི་སྟེང་ནས་བཀག་དགོས། སྦྱོར་བ་འགལ་ཚུལ་དེ་རིགས་པ་གཞན་གྱི་སྟེང་ནས་བཀག་ཡག་གི་རྟགས་དེ་གི་བསྒྲུབ་བྱའི་ཆོས་ལ་སྒྲུབ་པ་བཟོས་ན། ཁྱེད་ཆོས་ཅན་དེ་ཚིག་སྒྲུབ་བཞག་གི། ད་སྦྱོར་བ་འགལ་ཚུལ་གཞན་དུ་རིགས་པ་གཞན་གྱིས་སྟོན་ཡག་གི་རྟགས་དེ་གི་བསྒྲུབ་བྱའི་ཆོས་ལ་སྒྲུབ་པ་ཞིག་བཟོས་བཞག་དུས་གར་ཆོག་བཞག་དམིགས་པའི་ཆོས་ཅན་དེ་ཚིག་སྒྲུབ་བཞག་དེ་ལ་སྒྲུབ་རྟགས་མི་ཆོག་པའི་རྒྱུ་མཚན་དེ་རེད་ད། ད་དེ་འདྲའི་གི་བསྒྲུབ་བྱའི་ཆོས་ལ་དགག་པ་ཞིག་བཟོས་བཞག་ན་ཁྱེད་དམིགས་པའི་ཆོས་ཅན་དེ་ཕར་བཀག་བཞག་དེ་ཁྱེད་དམིགས་པའི་ཆོས་ཅན་དེ་བཀག་ཡག་གི་ཆེད་དུ་དེ་ལ་རྟགས་དེ་བཀོད་གི་ཡོད་རེད་བ། དེའི་གནས་སྟངས་དེ་ཡག་པོ་ཞིག་མགོ་འཕྲོད་ན། ཨ་ནི་གཞི་མ་གྲུབ་ཆོས་ཅན་བཟུང་བའི་སྒྲུབ་རྟགས་མེད་ལ་དགག་རྟགས་ཡོད་དགོས་པའི་གནས་སྟངས་དེ་ཅི་ཤེས་པ་ཞིག་ཆགས་ཡོང་གི་རེད་བསམ་ཡོད། ད་ངས་འདི་ལ་ཁྲིད་དེ་དེ་བཤད་དགོས་ཟེར་ཅི་ཟེར་སྤྱིར་བཏང་ནས་དེ། བློ་གསར་བ་རྣམས་ལ་དེའི་སྐོར་ལ་དྲ་ལན་དང་དོགས་གཅོད་མང་པོ་གནང་གི་ཡོད་རེད། ལྷག་དོན་དུ་དེ་རིང་སང་ཉིན་ཨ་ནི་སྤྱི་ཚོགས་ནང་ལ་ཡང་ཅིག་དམིགས་བསལ་གྱི་ཅིག་ཕྱོགས་ལྷུང་ཡར་སེང་གི་གཞུང་དང་། རྗེ་ཡར་སེང་གི་གཞུང་གི་ནང་ལ་དཔེ་ཧ་ཅང་གི་ས་ཁ་ཁ་ས་གཏིང་ས་ཡོད་དེ་ངས་དེ་ཅིག་ཚིག་ཟིན་ནང་བཞིན་རེད་མེད་པ་ཡང་ཅིག་ཁ་ཤས་སྐྱོབ་གི་ནང་ན་བཤད་ནས། ཕ་ཅིག་ཅིག་གོ་ཤེས་ཡིན་ནང་ན་བཤད་ནས་བཤད་བསྡད་གི་འདུག་དེ་དངོས་ཡོད་གནས་ཚུལ་ཡིན་ན་ད་ལྟ་དཔེ་མི་སྲིད་ཀྱི་ལས་ཆ་རེད། ཡག་པོ་རེད་དེ། ད་དེ་དངོས་ཡོད་གནས་ཚུལ་རེད་མི་འདུག་དེ་གི་ཆ་ནས་ངས་དྲིས་ཤེས་ས་ནས་བཤད་གི་ཡོད། ད་གང་ལྟར་གྱི་སྐབས་སུ་བབ་པ་དེ། རྩ་བའི་གི་མུ་སྟེགས་ཕྱི་རོལ་མུ་སྟེགས་པའི་ཇི་ལྟར་ཀུན་བརྟགས་པའི་བདག་དེ་རིགས་པ་གསུམ་གྱི་སྟེང་དུ་བཀག་སོང་ང་། ད་དེ་གི་ཁོ་རང་ཚོ་གི་བདག་དེ་ལ་ཁྱད་ཆོས་གྲུབ་མཐའི་ནང་ཕན་ཚུན་ཁྱད་ཆོས་མི་འདྲ་བ་འདྲ་མི་འདྲ་ཡོད་ཟེར་ཨེ་སོང་། ད་ཁྱད་ཆོས་དེ་གྱི་རུང་གར་བཀག་པ་རེད་ཟེར་ན་སྔར་བདག་བཀག་པའི་རིགས་པ་དེ་ཉིད་ཀྱིས་ཁྱད་ཆོས་ཡང་དག་ཁེགས་སོང་རེད། དེ་ད་གིན་ལ་བཤད་ཚར། རིགས་ར་བཀག་སོང་ན་དེའི་རྐང་པ་དང་མིག་དང་ལག་པ་ཚང་མ་དོན་གྱིས་ཁེགས་འགྲོ་གི་ར། གོང་དུ་ཁྱད་ཆོས་འགྲོ་ས་གི་བདག་ཁོ་རང་བཀག་ཚར་རེད། དེའི་ཁྱད་ཆོས་ཚང་མ་དོན་གྱིས་ཁེགས་འགྲོ་གི་ར། བྱས་ཙང་སྔར་གྱི་བདག་བཀག་པའི་རིགས་པ་དེ་ཉིད་ཀྱིས་ཁྱད་ཆོས་ཁེགས་སྟངས་དེ་གསུངས་ཡོད། གང་ཞིག་རྟེན་ཅན་རྟེན་ཅན་ལས་དེ་སྐྱེས། མུ་སྟེགས་རྣམས་ཀྱིས་གང་འདོད་དེ་བཀག་ལ། རང་གྲགས་མ་ཤེས་གཏན་ཚིགས་ཅི་ནས་སྨྲ། དེ་ཕྱིར་དེ་ཕྱིར་ཀུན་ཀྱང་ཡིན་མ་ཡིན། རེད་བ། དེ་ག་རེ་གསུངས་ཡོད་ཟེར་ན། མུ་སྟེགས། ཕྱི་རོལ་མུ་སྟེགས་པ་རྣམས་ཀྱིས་ཨ་ནི་རང་རང་གི་གྲུབ་མཐའི་སྒྲོ་བཏགས་ཡག་གི་བདག་དེ་གི་ཁྱད་ཆོས་ད་ བཅུད་རྫས་བཅུད་རྫས་མི་འདྲ་བའི་གི་ཁྱད་ཆོས་མང་པོ་ཞིག་འགའ། ཁྱད་ཆོས་དེ་གང་ཀྱང་ཨ་ནི་ད་ཡོད་པ་མ་རེད། དེ་ཆོས་ཀུན་ཀྱང་ཡོད་མི་སྲིད་མཐའ་མ་དེ་རེད་ད། ཕྱི་རོལ་པའི་རང་རང་གི་ལྟ་གྲུབ་ཀྱི་ནང་ལ་བདག་དེ་གི་ཁྱད་ཆོས་མི་འདྲ་བ་བཅུད་རྫས་བཅུད་རྫས་བཤད་དེ་ཡ་དེ་གང་ཀྱང་ཨ་ནི་གར་ཡོད་པ་མ་རེད། ད་གང་ཞིག་ཟེར། རྒྱུ་མཚན་གང་གིས་ཤེ་ན་ཟེར། ད་མགོ་ལ་ཡོང་འགྲོ་གི། རྒྱུ་མཚན་གང་གིས་ཤེ་ན། ཨ་ནི་རང་རང་གི་བལྟོས་བཅས་གྲུབ་མཐའ་མུ་སྟེགས་པ་རང་རང་གི་བལྟོས་བཅས་འདྲ་མི་འདྲའི་གི་བལྟོས་བཅས་རྣམ་གཞག་ལས་བདག་དེའི་ཁྱད་ཆོས་མུ་སྟེགས་པ་སོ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 ་གི་དེ་ནི་རྣམས་ཀྱིས་གང་དང་གང་བསྟན་པ་དེ་གང་དེ་ལ། རེད་བ། སོ་སོ་སོ་སོར་གྲུབ་མཐའ་རང་རང་ལ་གྲགས་བསྡད་ཡག་གི་རང་གྲགས་ཀྱི་སྐྱེ་བ་དང་བྲལ་ཞིང་མ་སྐྱེས་པའི་གཏན་ཚིགས་ཀྱིས་གནས་པ་དེའི་ཕྱིར། ད་རྐང་པ་དང་པོ་གསུམ་པོ་དེ་རྟགས་རེད་དེ་རེད་ད། ད་དེ་ནི། དེ་ཕྱིར་ཕུང་པོ་ལས་གཞན་བདག་མེད་དེ། ཕུང་པོ་མ་གཏོགས་དེ་འཛིན་མ་གྲུབ་ཕྱིར་ཟེར་ཡས་དེ་གི་ད་རིགས་པ་ལྔ་པ་དེ་ཆགས་སོང་ང་། ད་དེ་བདག་བཀག་ཡག་གི་རིགས་པ་གསུམ་གི་ལས། བདག་དེ་ཁྱད་ཆོས་བཀག་ཡག་གི་རིགས་པ་གཅིག་འགའ། དེ་གི་རིགས་པ་བཞི་ཆགས་སོང་ང་། ད་ཕུང་པོ་ལས་དོན་གཞན་པའི་རྟགས་བཀག་ཡོད་ད། འདི་ལྡོག་ཆ་ག་རེ་ཆེ་བ་ཞེས་ཟེར། ཕུང་པོ་ལས་དོན་གཞན་པའི་གི་རྟགས་དེ་དམིགས་བསལ་བཀག་ཡོད། ཕུང་པོ་ལས་གཞན་ཟེར་ད། རེད་བ། གདགས་གཞི་ཕུང་པོ་དེ་ལས་གཞན་པའི་གི་ངོ་བོ་གཞན་པའི་གི་ཨ་ནི་བདག་རང་བ་ཞིག་ཡོད་མ་རེད། རྒྱུ་མཚན་གང་གིས་ཞེ་ན། ཕུང་པོ་བློ་ཡུལ་དུ་བཟུང་བ་ལ་མ་ལྟོས་ནས་ཨ་ནི་བདག་འདི་ཟེར་དེ་ཡ་ཞིག་འདི་བོ་ཟེར་བློ་ལ་འཛིན་གི་ཞིག་མ་གྲུབ་པ་དེའི་ཕྱིར། དེ་གསལ་བོ་རེད་འདུག་ད་ང་ཚོ་དེ་ཕུང་པོ་ལས་གཞན་པའི་བདག་མེད་དེ་ད་ང་གསལ་བོ་རེད་བ། དཔེར་ན་ལག་པ་ན་ཡིན་དུས་ལ་ང་ན་ར། མིག་གིས་མཐོང་རེས་ངས་མཐོང་རེད་བ། དེའི་ཚེ་མིག་གིས་མཐོང་རེས་ངས་མཐོང་ཟེར་བའི་མིག་ཁོ་རང་མཐོང་བ་ད་ག་རང་ངས་མཐོང་ཟེར་ལབ་དེ་མ་གཏོགས་དེའི་ཚེ་མིག་གིས་མཐོང་བ་དེ་ལོགས་སུ་ང་མཐོང་དེ་ག་བ་འདུག་ལག་པ་ན་རེས་ང་ན་ཟེར་རེད་ལ། ལག་པ་ན་བ་དེའི་ཚེ་ང་ན་ཡིན། ལག་པ་ན་བ་ད་ག་རང་གི་ང་ན་དེ་ཤེས་ཡ་རེད་མ་གཏོགས་ལག་པ་ན་ཡ་དེ་ཕར་ལ་དེ་ཀྱང་ང་ན་ཡ་དེ་ཚུར་ལ་ག་འདི་ནས་འཛུགས་ཀྱི་ཚུལ་དེ། དེ་འདྲའི་གི་མེད་ཡིན་ཙང་ནི་ཕུང་པོ་ལས་དོན་གཞན་གྱི་གི་བདག་རང་རྐྱང་བ་ཞིག་ཡོད་མ་རེད། ཡང་ན་དཔེར་ན་ཀ་བ་ལས་དོན་གཞན་པའི་བུམ་པ་ཞིག་འགའ། འདི་ཀ་བ་འདི་བུམ་པ་ཟེར་ནས་ཁྱེད་གཉིས་ལོགས་ཀ་ལོགས་ཀ་མཛུབ་གུ་བཙུགས་ཡ་འདུག་ཨ། ཁྱེད་རང་ང་ཟེར་ང་གཉིས་ལོགས་ཀ་ལོགས་ཀ་མཛུབ་གུ་བཙུགས་ཀྱི་འདུག་ཨ། ང་ཁྱེད་རང་ཟེར། ཕུང་པོ་དང་བདག་དོན་གཞན་ན་འདི་ཕུང་པོ་འདི་ང་ཟེར་ལོགས་སུ་ལོགས་སུ་མཛུབ་གུ་བཙུགས་ཀྱི་ཡོད་གི་རེད་བ། དེ་མེད་ཡིན་ཙང་ཕུང་པོ་ལས་དོན་གཞན་པའི་གི་ཨ་ནི་བདག་རང་བ་དེ་ཡོད་མ་རེད། རྒྱུ་མཚན་ཅི་རེད་ཟེར་ན། ཕུང་པོ་བློ་ཡུལ་དུ་བཟུང་བ་མ་གཏོགས་པའི་གི་ཨ་ནི་ང་ཟེར་བློ་ལ་འཆར་གི་ཞིག་ཡོད་མ་རེད། འདི་ཕུང་པོ་འདི་ང་ཟེར་ལོགས་སུ་ཤེས་ཀྱི་མི་འདུག་ག་ཟེར་ན་ག་དེ་ཕུང་པོ་ལས་དོན་གཞན་པའི་རྟགས་ག་རིགས་པ་ལྔ་པ་དེ། ད་རིགས་པ་དྲུག་པ་དེ། འཇིག་རྟེན་ངར་འཛིན་བློ་ཡིས་བསྟེན་དུ་ཡང་། མི་འདོད་དེ་རིགས་མིན་པ་བདག་དེའི་ཕྱིར་ཟེར། ད་འདི་གི་ག་རེ་བཀག་པ་རེད་ཟེར་ན་ཕུང་པོ་ལས་དོན་གཞན་པའི་གི་བདག་དེ་ཨ་ནི་ངར་འཛིན་ལྷན་སྐྱེས་ཀྱི་དམིགས་རྟེན་བཀག་ཡོད། འཇིག་རྟེན་ངར་འཛིན་བློ་ཡིས་བསྟེན་དུ་ཡང་། མི་འདོད་དེ་རིགས་མིན་པ་བདག་དེའི་ཕྱིར་ཟེར། ད་འདི་ཏོག་ཙམ་ཆེ་བ་ཞིག་གི་རེད་ད། ང་ཡིན་དུས་འདི་ནི་ངར་འཛིན་བསྟེན་དུ་ཡང་མི་རིགས་ལ་ཟེར་ནས། མུ་སྟེགས་པས་ཇི་ལྟར་སྐུར་བཏབ་པའི་བདག་དེ་ངར་འཛིན་ལྷན་སྐྱེས་དམིགས་པའི་རྟེན་གཅིག་བཀག་ཚར་ར། ཡང་འཇིག་རྟེན་ངར་འཛིན་བསྟེན་དུ་ཡང་མི། འཇིག་རྟེན་ངར་འཛིན་བློ་ཡིས་བསྟེན་དུ་ཡང་། མི་འདོད་དེ་རིགས་མིན་པ་བདག་དེའི་ཕྱིར་ཟེར། འོ་མུ་སྟེགས་པས་སྐུར་བཏབ་པའི་བདག་དེ་ངར་འཛིན་ལྷན་སྐྱེས་ཀྱི་དམིགས་རྟེན་ཡོད་མ་རེད་ཟེར་གཅིག་བཀག་ར། དེ་སྔ་གཅིག་བཀག་ཚར། ད་གཅིག་བཀག་ཚར་རེད། འདི་ཤིན་ཏུ་སོ་སོ་ན་ཡོད་རེད་བ། སྔ། མུ་སྟེགས་པས་ཇི་ལྟར་སྐུར་བཏབ་པའི་བདག་དེ་ངར་འཛིན་ལྷན་སྐྱེས་ཀྱི་དམིགས་པའི་རྟེན་ཡོད་མ་རེད་ཟེར་ནས་ཤེས་ཆ་ནས་བཀག་རེད་ཟེར་ལ། ད་ལྟ་བྱེ་བྲག་ཕུང་པོ་ལས་དོན་གཞན་པའི་བདག་དེ། ཕུང་པོ་ལས་དོན་གཞན་པའི་བདག་དེ་ནི་ག་རེ། ངར་འཛིན་ལྷན་སྐྱེས་ཀྱི་དམིགས་པའི་རྟེན་དུ་རིགས་ཀྱི་མ་རེད་ཟེར་ནས་བྱེ་བྲག་ཏུ་བཀག་རེད། སྔ་ཕྱི་བཀག་རེད། ད་ལྟ་ག་རེ། བྱེ་བྲག་བཀག་རེད། དེ་ཡིན་ཙང་བསྡུས་པའི་བཤད་ཡོད་མ་རེད་ཟེར་ལ། ད་ཕུང་པོ་ལས་དོན་གཞན་པའི་གི་བདག་དེ་ཨ་ནི་འཇིག་རྟེན་ངར་འཛིན་བློ་ཡིས་བསྟེན་དུ་མི་འདོད་དེ་ཡོད་མ་རེད། མི་འདོད་དེ་ཡོད་མ་རེད། རྒྱུ་མཚན་ཅི་རེད་ཟེར་ན། འཇིག་རྟེན་གྱི་བློ་ལྷན་སྐྱེས་དེ་གི་ཨ་ནི་ངའོ་སྙམ་ཡིན་དུས་ལ། ཕུང་པོ་ལས་དོན་གཞན་པའི་བདག་དེ་རིགས་པ་མིན་པ། རིགས་པ་ཟེར་ན་རྟོགས་པའི་སྐད་ཆ་མ་རེད་ད། འཛིན་པའི་སྐད་ཆ་རེད། དེ་སྤྱིར་བཏང་འདིའི་སྐོར་དེ་མཁྱེན་གྱི་སྐད་དང་ནང་ཚན་རྒྱུད་ཀྱི་ནང་ལ་ཨ་ནི་མི་འདོད་དེ་རིགས་མིན་པ་ཟེར་གྱི་དེ། མི་འདོད་དེ་མི་ཤེས་པ་གི་བདག་དེའི་ཕྱིར་ཟེར་ན་མི་ཤེས་པ་ལ་སྐད་ཆ་བཤད་དགོས་ཟེར། ད་དེ་ནང་ཚན་རྒྱུད་ཀྱི་ནང་། ད་དཔག་ཚད་རྒྱུད་ཀྱི་ནང་ལ་མི་འདོད་དེ་རིགས་མིན་པ་བདག་དེའི་ཕྱིར་ཟེར་ལ་རིགས་ཟེར་འདུག་བ། ནང་ཚན་རྒྱུད་ཀྱི་ནང་མི་ཤེས་ཟེར་ལ་རེད་བ། སྤྱིར་བཏང་རིགས་ཟེར་ན་རྟོགས་པའི་སྐད་ཆ་ར། ཡིན་ན་ད་ལྟ་རིགས་ཟེར་རྟོགས་པའི་སྐད་ཆ་གོ་ཞིག་མ། རིགས་ཟེར་དེ་འཛིན་པ་ལ་གོ་གི། ག་རེ་ཟེར་ན་ཕུང་པོ་ལས་དོན་གཞན་པའི་གི་བདག་དེ་འཇིག་རྟེན་གྱི་ངར་འཛིན་ལྷན་སྐྱེས་ཀྱིས་འཛིན་གི་མི་འདུག་བ་ཟེར་གི་ཡོད། ཕུང་པོ་ལས་མདོ་སྡེ་ན་ཅི་བཤད་ཡོད་ཟེར་ན་ཕུང་པོ་ལས་དོན་གཞན་པའི་གི་བདག་དེ་ངར་འཛིན་ལྷན་སྐྱེས་ཀྱི་ངའོ་སྙམ་ས་གི་དམིགས་རྟེན་མ་རེད། ག་ཡི་ཟེར་ན་ངར་འཛིན་ལྷན་སྐྱེས་དེ་ཕུང་པོ་ལས་དོན་གཞན་པའི་བདག་གཞན་ལ་དམིགས་ནས་ངའོ་བསམ་གི་མི་འདུག་བ་ལ། དེ་ལ་དེ། རེད་བ། ཕུང་པོ་ལ་བརྟེན་བཞིན་པའི་བདག་དེ་འཇིག་རྟེན་ང་ཚོ་བློ་ཡི་གི་དམིགས་པའི་རྟེན་དུ་ཡང་མི་འདོད་དེ། དེ་གསལ་བ་བྱེད། རེད་བ། རྒྱུ་མཚན་ཅི་རེད་ཟེར་ན་དེ་ལྟ་བུའི་ང་ཚོའི་ལྷན་སྐྱེས་དེ་གི་ཕུང་པོ་ལ་བརྟེན་བཞིན་པའི་བདག་དེ་ངའོ་སྙམ་དུ་རིག་པ་བོ་འཛིན་པ་མིན་པ། ཨ་ནི་བདག་ཏུ་ལྟ་གི་འདུག་བ་ཟེར་ད། འཛིན་པ་མིན་པ་གང་འཛིན་པ་མིན་པ་གང་བདག་དེ་ཞེས་པ་རེད། དེ་མ་འཛིན་ན་ཡང་ད་དུང་ངའོ་ཟེར་བདག་ཏུ་ཞེན་གི་འདུག་བ་ཟེར་བ་དེ་ཟེར་རེད་འདུག་བ། རེད་བ། ཕུང་པོ་ལ་བརྟེན་བཞིན་པའི་བདག་དེ་རིག་པ་གང་འཛིན་པ་མིན་ན་ཡང་ད་དུང་ངའོ་སྙམ་ནས་ནི་ག་རེ་ཞེན་པ་འདུག་ག་ཟེར། འོ་དེ། ད་འདི་གི་ཕུང་པོ་ལ་བརྟེན་བཞིན་པའི་བདག་དེ་ང་ཚོའི་ལྷན་སྐྱེས་ཀྱི་དམིགས་པའི་རྟེན་དུ་བཀར་བ་ཅིག་ད་ཤོ་ལོ་ཀ་ཐ་མ་དེ་ཡིན། ད་འདིའི་རིགས་པ་བདུན་པ་དེ། གང་དག་དུད་འགྲོ་དཀར་མོ་སྐྱ་ཆེ་བ། དེས་ཀྱང་མ་ཤེས་རྟག་ཏུ་མ་མཐོང་ལ། ང་ཚོ་དེ་དག་ལ་ཡང་འཇུག་ཏུ་སྟེ། དེ་ནི་ཕུང་པོ་ལས་གཞན་གཏན་འགའ་མེད་ཟེར། ད་འདི་ག་རེ་གསུངས་ཡོད་ཟེར་ན། ད་འཇིག་རྟེན་གྱི་ང་ཚོའི་ལྷན་སྐྱེས་ཀྱི་དམིགས་པའི་རྟེན་དུ་ཕུང་པོ་ལ་བརྟེན་བཞིན་པའི་བདག་དེ། འཇིག་རྟེན་གྱི་ང་ཚོའི་ལྷན་སྐྱེས་ཀྱི་དམིགས་པའི་རྟེན་དུ་མེད་པའི་དཔེ་མཚོན་ན་དེ་གསུངས་པ། དཔེར་ན་ཟེར་ད། ཕུང་པོ་ལ་བརྟེན་བཞིན་པའི་བདག་དེ་འཇིག་རྟེན་གྱི་ང་ཚོའི་ལྷན་སྐྱེས་ཀྱི་དམིགས་པའི་རྟེན་དུ་མེད་པའི་དཔེར་ན་ཟེར། དེ་ལྟ་དཔེ་ག་རེ་ཟེར་ན། སྐྱེ་བོ་འགའ་ཞིག་བསྐལ་པ་མང་པོའི་རིང་ལ་ཨ་ནི་དམྱལ་བ་ཡང་ན་ཅིག་རྟ་དང་བོང་ཀ་ལ་སོགས་པའི་འགྲོ་བའི་རིགས་ལ་བསྐལ་པ་མང་པོའི་རིང་ལ་དེ་ལ་ཅང་ཅང་ཤི། ཡང་བསྐྱར་ད་སླར་ཡང་བསྐལ་པ་རྫོགས་མཐའ་མེད་པ་ཞིག་དེ་འདྲ་ཅང་ཅང་ལ་མ་ཤི་བསྡད་མཁན་དེ་གྲུབ་མཐའ་མ་ངེས་གོ་ཟོ་ཨ་རེད། ད་བསྐལ་པ་དཔག་ཏུ་མེད་པ་ལ་དེ་འདྲ་ཅོག་ཅོག་ལ་མ་ཤི་བསྡད་ཡོད་ཁོ་དེ་འདྲ་ལྟ་གྲུབ་མ་ངེས་གོ་ཟོ་ཅིག་རེད་མི་འགའ། རེད་བ། ད་དུང་ཡིན་ན་ཡང་བསྐལ་པ་རྫོགས་མཐའ་མེད་པ་ལ་དེ་འདྲ་ཅོག་ཅོག་ལ་མ་ཤི་བསྡད་མཁན། ཁོ་དེ་དཔེ་མཚོན་གྱི་རེད། དེ་འདྲའི་གི་གོ་ས་དེ་ལྟ་གྲུབ་མ་ལྡན་མ་རེད་བ། ལྟ་གྲུབ་མ་ལྡན་མི་ངས་དེ་འདྲ་བའི་གི་སྲོག་ཆགས་དུད་འགྲོ་དེ་དག་ལ་ཕུང་པོ་ལ་བརྟེན་བཞིན་པའི་གི་བདག་ཟེར་གྱི་དེ་བསམ་ས་ཡོད་མ་རེད། ཕུང་པོ་ལ་བརྟེན་བཞིན་པའི་བདག་བསམ་ས་མེད་ན་ཡང་གོ་ས་དེ་དག་ལ་ང་གང་སྙམ་པའི་ངར་འཛིན་ཅིག་ད་འདུག་ཨ། རེད་བ། དེ་གྲུབ་མཐའ་བློ་མ་བསྒྱུར་བའི་འཇིག་རྟེན་རང་ག་བ་རེད། གྲུབ་མཐའ་བློ་མ་བསྒྱུར་བའི་འཇིག་རྟེན་རང་ག་བ་ལ་ཕུང་པོ་ལ་བརྟེན་བཞིན་པའི་བདག་དེ་ལ་ང་གང་བསམ་ས་ཡོད་མ་རེད། དཔེར་ན་ད་ལྟ་དེ་རེད་ཟེར་དེ་དཔེ་མཚོན་གྱི་རེད། བྱས་ཙང་དོན་དག་དེ་རེད། དེ་དོན་དག་དེ་ད་ཚིག་གི་དོན་མ་འདྲེས་བསྟན་རྒྱུ་ཡོད་རེད་བ། དེ་ཚིག་འདི་གི་བསྟན་བྱ་དེ་རེད་བ། དེ་ཅི་ཟེར་གང་དག་ཟེར་ན་སྐྱེ་བོ་གང་དག་ཟེར་སྐྱེ་བོ་གང་ཡིན་རེད་བ། དུད་འགྲོ་ཟེར་ན་དེ་འདྲའི་གནས་སུ་དམྱལ་བ་ཡི་དྭགས་དེ་འདྲའི་གི་གནས་ལ་བསྐལ་པ་མང་པོ་ལ་བ་འཁྱམས་བསྡད་ཡོད་རེད། བསྐལ་པ་མང་པོའི་རིང་ལ། རེད་བ། བསྐལ་པ་མང་པོའི་རིང་ལ་སྔར་འཁྱམས་ཟིན་པ་རེད། ད་དུང་ཡིན་ན་ཡང་སྐྱ་ཆད་པ་ཟེར་ན་ཡང་བསྐྱར་མི་ངན་སོང་ནང་ལ་ཡང་བསྐྱར་མ་རེད་བ་མ་འཁྱམས་དེ་གི་ངེས་ཀྱི་ཆགས་བསྡད་ཡོད་རེད། འཁྱམས་ཀྱིན་པ། དེས་ཀྱང་། དེ་འདྲ་བའི་གི་སྲོག་ཆགས་དེས་ཀྱང་། མ་ཤེས་པ། རྟག་གཅིག་རང་དབང་བའི་གི་ཕུང་པོ་ལ་བརྟེན་བཞིན་པའི་བདག་འདི་མ་མཐོང་ལ། ད་དུང་ཁོང་ཚོ་ལ་ང་ངོ་སྙམ་པའི་ངར་འཛིན་གོ་ས་དེ་དག་ལ་འཇུག་གི་འདུག་ག་ཤེས་ཀྱི་འདུག་ག་རྒྱུ་མཚན་དེའི་ཕྱིར་ན་ཕུང་པོ་ལ་བརྟེན་བཞིན་པའི་བདག་འགའ་ཡང་ཡོད་མ་རེད། དེ་མ་ཐག་ཐག་བཅད་ད། ཚིག་གི་དང་པོ་ཟེར་ཡིན། ཕུང་པོ་ལ་བརྟེན་བཞིན་པའི་བདག་དེ་འཇིག་རྟེན་གྱི་བློ་ལྷན་སྐྱེས་ལ་མེད་པའི་དཔེ་མཚོན་བཀོད་ནས་རྐང་པ་གཉིས་པའི་སྐབས་སུ། ཨ་ནི་སྔར་གོང་དུ་བཤད་ཟིན་པ། གནད་དོན་དེ་དག་རྒྱུ་མཚན་དེའི་ཕྱིར་ན་ཨ་ནི་ཕུང་པོ་ལ་བརྟེན་བཞིན་པའི་མུ་སྟེགས་པའི་ཇི་ལྟར་བཀར་བཞིན་པའི་བདག་ཟེར་གྱི་དེ་འགའ་ཡང་ཡོད་མ་རེད་ཟེར་དམ་བཅའ་རེད་ད། ཡང་ད་ཞུ།